ད་མདོ་མཚམས་པ་ཡི་འདི་རེད་བ། གང་ས་དྲིས་ལན་འདི། ད་དྲིས་ལན་འདི་གཙོ་ཆེ་ཤོས་དེ། གཞན་དག་ནི་སྦྱང་མཁན་ཡོད་མ་རེད་དེ། ད་ཡིན་ནའི་ང་ཚོ་སྡོམ་གསུམ་སྦྱངས་པའི་སྐབས་ཡིན་དུས་ཨ་ནི་དྲིས་ལན་དེ་སློབ་སྦྱོང་བྱེད་ཐུབ་ན་ཡག་པོ་འདུག་བསམ། ཡིན་ནའི་དེ་ནང་ལ་བརྗོད་བྱ་ཁག་པོ་མང་པོ་ཡོད་འདུག་དེ་ནང་ནས་རྗོད་བྱེད་ཚིག་བཅད་མཚམས་ལ་ཡང་ཁག་པོ། ནང་གི་བརྗོད་བྱ་ཡང་གོ་ཁག་པོ་མང་པོ་འདུག་སྟེ། ད་ཡིན་ནའི་ག་ལ་གང་འཚམ་ཅིག་རེད་མི་འདུག་བསམ་གྱི་འདུག་བྱས་ཙང་། ད་ཡིན་ནའི་བཞག་བཞག་པ་ཡིན་ན་ནི་དེ་ནི་སྡོམ་གསུམ་དེ་སྦྱངས་པའི་གོ་འགྲོ་ཆོད་ཀྱི་ཡོད་མ་རེད། བྱས་ཙང་ད་གང་ལྟར་ཨ་ནི་ད་རེས་སྡོམ་གསུམ་སྦྱངས་པའི་སྐབས་ཡིན་དུས་ཨ་ནི་སྡོམ་གསུམ་དྲིས་ལན་དེ་མཉམ་དུ་སྦྱང་ཐུབ་ན་བསམ་སོང་། འདི་སྡོམ་གསུམ་དྲིས་ལན་གྱི་དང་པོ་བརྩམས་ས་དེ་དེ་ཡིན་ཟེར། བློ་པཎ་ཆེན་ཤར་ཕྱོགས་སྡོམ་བརྩོན་རལ་པའི་ལས་དྲི་བ་དང་པོ། པཎ་ཆེན་ཤར་ཕྱོགས་ཆོས་ལྡན་བློ་ཆོས་རྒྱལ་བཀྲ་ཤིས་མགོན་གྱིས་བློ་ལ་གདན་འདྲེན་ཞུས་ནས་ཕལ་ཆེར་1472ནས་1474བར་ཡིན་ས་རེད། དེ་བར་བློ་ལ་གདན་འདྲེན་ཞུས་ནས་ཨ་ནི་བློ་ལ་སྡོམ་གསུམ་དཔེ་ཁྲིད་མང་པོ་གནང་དུས་ཨ་ནི་སྡོམ་གསུམ་དྲི་བ་དང་དེ་དེ་ནས་བཟོས་གནང་བ་ཡིན་ས། དེ་ནས་གདན་འདྲེན་ཞུས་པའི་བློ་ཆོས་རྒྱལ་བཀྲ་ཤིས་མགོན་ཟེར་མཁན་དེ་བློ་མཁན་ཆེན་གྱི་སྤུན་ཀྱག་རྒན་པ་རེད། དེ་བློ་མཁན་ཆེན་ཡང་ཡོད་རེད། ཨ་ནི་བློ་མཁན་ཆེན་ཡང་དང་པོ་དཔེ་ཁྲིད་ཞུ་ས་ཤར་ཕྱོགས་ཆོས་ལྡན་དགོན་དུ་ཞུས་པ་རེད་དེ། ཡིན་ན་ཡང་པཎ་ཆེན་ཤར་ཕྱོགས་ཀྱི་གྲུབ་མཐའ་དང་བློ་མཁན་ཆེན་པའི་གྲུབ་མཐའ་གཉིས་འཛིན་མཚམས་མ་མཐུན་པ་ཡིན་དུས་ཨ་ནི་བློ་མཁན་ཆེན་པའི་སྡོམ་གསུམ་ལ་དེ་ནས་པཎ་ཆེན་གྱི་དྲི་བ་ལ་ལན་ཡང་སྤྲད་ཡོད་རེད། སྡོམ་གསུམ་ད་དྲིས་ལན་ལུང་གསལ་མ་ཟད། དེང་དུས་ཀུན་མཁྱེན་གྱིས་སྤྲད་བཞག་པའི་སྡོམ་གསུམ་གྱི་དྲི་བ་གི་ལན་ཞིག་གི་རྒྱབ་སྐྱོར་རེད། ད་སྡོམ་གསུམ་དྲི་བ་དང་པོ་བཟོས་ནས་ཕུལ་ས་དེ་དྲི་བ་ཕུལ་ས་གཙོ་བོ་དེ་དང་པོ་རབ་འབྱམས་པ་སངས་རྒྱས་དཔལ་ལ་ཕུལ་བ་ཡིན་ས་རེད་དེ། རབ་འབྱམས་པ་དེ་དུས་ད་བོད་ནང་ལ་ས་སྐྱའི་གི་མཚན་ཉིད་པ་རྣམས་ཀྱིས་ནི་གཙོ་བོ་འདྲ་བོ་ཆགས་བསྡད་པ་ཡིན་དུས་རབ་འབྱམས་པ་ལ་དྲི་བ་འདི་ཕུལ་བ་ཡིན་ས་རེད་དེ། རབ་འབྱམས་པ་དམིགས་བསལ་ལན་མ་གནང་བ་རེད་དེ། དེའི་མཇུག་ལ་ད་གང་ལྟར་སྡོམ་གསུམ་གྱི་དྲི་བ་ལ་ལན་12ཙམ་ཞིག་བྱུང་བ་རེད། ཀུན་མཁྱེན་ཆེན་པོ་དབུ་བཞུགས་12ཙམ་ཞིག་དེ་ལ་ཡང་ལན་བཞི་ཟེར་བྱུང་བ་རེད། དེ་ནང་ནས་བློ་མཁན་ཆེན་པ་དེ་ལ་ཡང་སྡོམ་གསུམ་གྱི་དྲིས་ལན་གསུམ་ཙམ་ཡོད་ས་རེད། ཡིན་ནའི་ད་ལྟ་ཡོད་དེ་བོ་དེ་དྲིས་ལན་ལུང་གསལ་མ་ཟིན་དེ་རེད། ད་དེ་གང་ལྟར་ད་སྡོམ་གསུམ་རབ་དབྱེ་སྦྱང་བར་བྱ་བ་ལ་སྡོམ་གསུམ་དྲིས་ལན་དེ་མ་སྦྱངས་ན་ཐབས་ཤེས་རྩ་ནས་ཡོད་ས་མ་རེད། ཨ་ནི་པཎ་ཆེན་ཤཱཀྱ་ཐུབ་པས་ཁོ་རང་གི་དྲི་བ་དེ་ལ་ཁོ་རང་གི་ལན་ཡང་འདུག་ཨ་ནི་ཀུན་མཁྱེན་ཆེན་པོའི་ལན་གཉིས་བར་ལ་བསྒྲིགས་ནས་བལྟ་བ་ཡིན་ན་དམིགས་བསལ་གྱི་གོ་བ་ཡང་སླེབས་སྲིད་པ་འདྲ་བོ་རེད། ཡག་པོ་ཡང་འདུག་ཨ་ནི་སུ་བདེན་གྱི་ཡོད་མེད་ཧ་མ་གོ་བའི་ཚད་འདྲ་བོ་ཞིག་གསུངས་བཞག་འདུག་གཉིས་ཆ་རེད། རིག་པ་ཚ་པོ་བཏང་བྱས། དྲི་བ་དེ་ཤཱཀྱ་ཐུབ་པའི་དྲི་བ་རེད་དེ། ལན་ལ་ཀུན་མཁྱེན་གྱིས་ལན་ཞིག་སྤྲད་པ་རེད། ཤཱཀྱ་ཁོ་རང་གིས་ལན་ཞིག་སྤྲད་པ་རེད། དེ་འདྲ་ཡིན་དུས་དྲི་བ་ལ་གཅིག་ལ་ལན་མ་འདྲ་བ་གཉིས་སྤྲད་ཡོང་དུས་གང་ལ་ཨ་ནི་སུ་བདེན་སུ་རྫུན་ཧ་མ་གོ་བ་འདྲ་པོ་ཅིག་ཨ་ནི་བསྟན་པའི་མིག་རྒྱན་ལ་ཕན་ཐོགས་མཁན་ཞིག་རེད་འདུག་ད་གང་ལྟར་སྡོམ་གསུམ་སྦྱང་དགོས་བྱུང་ན་སྡོམ་གསུམ་དྲིས་ལན་དེ་སྦྱང་མ་ཐུབ་ན་ཨ་ནི་སྡོམ་གསུམ་སྦྱངས་པའི་གོ་འདྲ་པོ་ཆོད་ཀྱི་ཡོད་ས་མ་རེད། དྲིས་ལན་དེ་གལ་ཆེན་པོ་རེད། ཨོ་དེ་འདྲ་ཡིན་དུས་ད་རེས་དེ་ཨ་ནི་སྐབས་ཐོག་སྡོམ་གསུམ་དྲིས་ལན་དེ་ཞུས་ན་བསམ་སོང་། ད་འདིར་ཤོག་བུ་ཕལ་ཆེར་60ཙམ་ཡོད་རེད་དེ། ཨ་ནི་སྔ་དྲོ་དགོང་དག་གཉིས་བསྡོམས་ནས་ཤོག་བུ་གསུམ་ཙམ་ཉི་མ་ནས་འགྲོ་ཐུབ་ན་བསམ་སོང་། དེ་འགྲོ་ན་ཉི་མ་20བྱས། ཨ་ནི་ཕལ་ཆེར་གུང་སེང་དེ་བྱས་ན་ཟླ་བ་གཅིག་ལ་ཚར་འགྲོ་གི་རེད། ཨོ་ད་འདི་རེད། ཨ་ནི་སྡོམ་པ་གསུམ་གྱི་བསྟན་བཅོས་ལ། དེ་བཞིན་རྩོད་པའི་ལན། སྡོམ་གསུམ་འཁྲུལ་སྤོང་ཞེས་བྱ་བ། མཁས་པའི་དབང་པོ་བསོད་ནམས་སེང་གེས་མཛད་པ་བཞུགས་སོ། ད་འདི་བསྟན་བཅོས་ཀྱི་མཚན་འདྲ་བ་རེད། ཨ་ནི་ད་མཆོད་བརྗོད་དེ་འདི་མཆོད་བརྗོད་དེ་སྐད་གྲགས་ཆེན་པོ་ཡིན་གསུང་གི་ཡོད་རེད། བློ་མཁན་ཆེན་པོས་གསུངས་འདུག་དཔལ་ལྡན་བདེ་བའི་གོ་སྐབས་གཞོམ་མེད་ནང་གི་བདག་ཉིད་ལྷུང་གི་དངོས། བདེ་བའི་བདག་པོ་སྨིན་བྱེད་དབང་གི་མགོན་པོ་གསུམ་གྱི་གསུང་བ་བླ་མེད་དུ། མི་འགྱུར་བདེ་བའི་དཔལ་གྱི་མཚན་ཐོག་འགག་པའི་སྦུབས་ལས་སྙིང་པོ་གསལ་བ་ཡི། རྒྱུད་གསུམ་ངོ་བོ་དབྱེར་མེད་མངོན་གྱུར་འཇམ་དབྱངས་བླ་མའི་ཞབས་ལ་འདུད་ཟེར་ཏེ། བློ་མཁན་ཆེན་པོས་འདི་ཚིགས་བཅད་དེ་ཞེ་པོ་ཅིག་སྐད་གྲགས་ཆེན་པོ་རེད་གསུངས། ཚིགས་བཅད་འདིའི་ནང་ལ་ས་སྐྱ་པཎྜི་ཏ་གིས་ཨ་ནི་ཕྱི་ནང་ཁོང་ སྐུ་གསུང་ཐུགས་ཀྱི་ཡོན་ཏན་ཡོངས་རྫོགས་ཤིག་ཨ་ནི་ཆོས་རྗེ་ས་སྐྱ་པཎྜི་ཏས་བརྩམས་བཞག་པའི་བསྟན་བཅོས་སྡོམ་གསུམ་རིགས་པའི་བརྗོད་བྱ་མ་ལུས་པ་ཕན་ཡོན་དང་བཅས་པ་ཡང་ཤེས། ཨ་ནི་སྡོམ་གསུམ་ར་བའི་ལ་ལོག་རྟོག་ཡོད་མཁན་མི་དེ་ཚོའི་གི་སྐུར་བ་མཐར་སྐྱེལ་དགོས་པའི་རྒྱུ་མཚན་དུ་བཤད་པ་འདི་ཚིགས་བཅད་ནང་ལ་བཤད་པ་ཡིན་དུས། ཚིགས་བཅད་འདིའི་བརྗོད་བྱ་རྗོད་བྱེད་ཚིག་ཉུང་ལ་བརྗོད་བྱ་དོན་རྒྱ་ཆེན་པོ་ཞེ་པོ་ཡོད་རེད་གསུངས་འདུག་ཨ་ནི་དེ་ཡིན་ཙང་ཚིགས་བཅད་དེ་གོ་ཡང་ཁག་པོ་རེད་པ་རེད། དེ་ལས་སླ་པོ་ཅིག་ཡོང་གི་ཡོད་ས་མ་རེད་དེ། ད་འདི་ན་མཁན་རིན་པོ་ཆེས་འགྲེལ་པ་ཅིག་འདུག་སེ་བསྐྱོན་གནང་གི་འདུག་ཨ། དེ་ལ་གནས་སྐབས་བཞག་བྱས་ན་ཏག་ཏག་རེད། དཔལ་ལྡན་རང་བཞིན་བདེ་བའི་ཟེར་དུས་དཔལ་ལྡན་རང་བཞིན་བདེ་བ་དེ་ཆོས་སྐུ་ལ་སྦྱར་གྱི་འདུག་དཔལ་ལྡན་རང་བཞིན་བདེ་བ་དེ་ཆོས་སྐུ། གོ་སྐབས་ཀྱི་གཞོམ་མེད་ཟེར་ན་རྒྱུའམ་གཞི། ད་འབྲས་དུས་ཀྱི་ཆོས་སྐུ་དེ་ཡི་ལ་རྒྱུའམ་གཞི་དེ་ལ་གསུམ་ཡོད་རེད་གསུངས་འདུག་ཨ་ནི་ཕྱི་སྣོད་བཅུད་ཐམས་ཅད་ལ་ཡང་གཞི། ཕྱི་ནི་ཕྱི་ད་གཞི་དེ་ལ་གསུམ་བྱས་པ་ལ་ཕྱི་སྣོད་བཅུད་ཐམས་ཅད། ཨ་ནི་གསང་བ་ཕྱི་སྣོད་བཅུད་ཐམས་ཅད། ད་གཞི་དེ་ལ་གསུམ་གསུངས་པ་རེད་གསུངས། ཕྱི་ནང་གསང་བ་ཟེར་ཏེ། ཨ་ནི་ཕྱི་དེ་སྣོད་བཅུད་ཐམས་ཅད། གསང་བ་དེ་ཀུན་གཞི། ནང་གི་གཞི་དེ་སྙིང་ག་ན་ཡོད་པའི་ཡི་གེ་ཧཱུྃ་དེ་ལ་ཟེར་གྱི་རེད་གསུངས་འདུག་བྱས་ཙང་དེ་ཡིན་དུས་ད་ལྟ་འདི་ནང་གི་གཞི་དེ་ངོས་བཟུང་སོང་། ད་ལྟ་འཁོར་འདས་དབྱེར་མེད་ཀྱི་རྟོགས་པ་མངོན་དུ་གྱུར་སོང་བ། འཁོར་འདས་དབྱེར་མེད་ཀྱི་རྟོགས་པ་མ་ལུས་པ་མངོན་དུ་གྱུར་སོང་བའི་སྐོར་བཤད་དུས། ཨ་ནི་གཞི་ལམ་འབྲས་གསུམ་མངོན་དུ་གྱུར་པ། དབྱེར་མེད་མངོན་དུ་གྱུར་པ་རེད་བ། བྱས་ཙང་གཞི་ངོས་བཟུང་དགོས་རེད། བྱས་ཙང་ད་དཔལ་ལྡན་རང་བཞིན་བདེ་བའི་སྟེ། ཨ་ནི་འབྲས་དུས་ཀྱི་ཆོས་སྐུ་ཉིད། གོ་སྐབས་ཀྱི་གཞོམ་མེད་དེ། རྒྱུའམ་གཞི་ལ་གསུམ་ཡོད་རེད། ད་ཕྱི་ནང་གསང་བ་གསུམ་ཡོད་རེད། དེ་ན་ནི་ཕྱི་ད་ལྟ་ཞུས་པ་ནང་བཞིན་སྣོད་བཅུད་ཐམས་ཅད། ཨ་ནི་གསང་བ་ཀུན་གཞི། ནང་སྙིང་ག་ན་ཡོད་པའི་ཡི་གེ་ཧཱུྃ་དེ་ཡིན་དུས། ད་ལྟ་དེ་འདིའི་སྐབས་སུ་གཞི་ངོས་བཟུང་དུས་དེ་གསུམ་གྱི་ནང་ནས་ནང་གི་བདག་ཉིད་ཧཱུྃ་གི་དངོས་ཏེ། ལུས་ཀྱི་ནང་གི་སྙིང་ག་ན་ཡོད་པའི་ཡི་གེ་ཧཱུྃ་དེ་གཞི་ལ་བཞག་པ་དེ་དང་། བདེ་བའི་ཐབས་མཆོག་སྨིན་བྱེད་དབང་གི་བཛྲ་གསུང་གི་གསང་བ་བླ་མེད་སྒྲུབ་ཟེར་དུས། མཐར་ཐུག་གི་བདེ་བ་སྒྲུབ་པའི་ཐབས་མཆོག་ཏུ་གྱུར་པ་སྨིན་བྱེད་ཀྱི་དབང་གི་རྒྱུ་ཡིས། བཛྲ་གསུང་གི་སྟེ་ལུས་ངག་ཡིད་གསུམ་ལྷ་སྔགས་ཡེ་ཤེས་སུ་རྒྱས་བཏབ་སྟེ། ཨ་ནི་ཐ་མལ་སྣང་ཞེན་དང་གྱ་ནོམ་ཐ་ཤལ་གྱི་རྣམ་རྟོག་ལས་གསང་བ་བླ་ན་མེད་པ་སྒྲུབ་མཁན་གྱི་ལམ་དེ་དང་། དེ་ལམ་ལ་སྦྱར་བ་ད་གཞི་ལམ་ལམ་སྦྱར། དེ་ནས་ཡུམ་ཕྱག་རྒྱ་ལ་བརྟེན་ཡོང་དུས་སྐབས་ལ་ཡབ་ཀྱི་གསང་གནས་སུ་ཁམས་འགོག་བྱེད་ཀྱི་ཡི་གེ་ཕཊ་བསྒོམ། ཕཊ་དེས་ཁམས་བཀག་འགྲོ་དུས་མི་འགྱུར་བ་བདེ་བ་སྐྱེ་ཡོང་གི་རེད་གསུངས། དེས་ན་ཨ་ནི་ཁམས་མི་འགྱུར་བའི་བདེ་བ། བདེ་བ་སྐྱེད་པའི་ཐབས། ཐབས་ཀྱི་ཡི་གེ་དེ་ཉིད་ཀྱིས་མཚན་རྟོག་འགགས་པའི་ཡབ་ཀྱི་སྦུབས་ལས་སྙིང་པོ་སྟེ་འབྲས་བུ་གསལ་ཐོན་པ་དེ་མངོན་དུ་གྱུར་པའི་འབྲས་བུ་ཤེས་པ་རེད། དེ་ལྟ་བུའི་རྒྱུད་གསུམ་གཞི་ལམ་འབྲས་གསུམ་གྱི་ངོ་བོ་དབྱེར་མེད་དེ། འཁོར་འདས་དབྱེར་མེད་མངོན་དུ་གྱུར་པའི་བསྟན་བཅོས་རྩོམ་པ་པོ་སངས་རྒྱས་འཇམ་དབྱངས་བླ་མའི་ཞབས་ཀྱི་པདྨོར་བསྟན་བཅོས་དྲིས་ལན་རྩོམ་པ་པོ་བདག་གིས་མཆོག་ཏུ་འབུལ་ཏོ། ཐོབ་ཐང་འདི་གིས་ཨ་ནི་དེ་བཤད་པ་རེད་ད། སྐབས་ཀྱི་མཆོད་བརྗོད་བཤད་པ་རེད། དེ་ཀློག་མཁན་ཅིག་གསུངས་པ་ནང་བཞིན་ད་འདི་བརྗོད་བྱ་རྒྱ་ཆེན་པོ་རེད། གང་གི་གསུང་རབ་ཉེས་མེད་གངྒཱའི་རྒྱུན། རྟོག་གེའི་བློ་ཡིས་མ་འགྲན་དགའ་བ་དང་། ཡིད་ཀྱི་གོང་མའི་དགའ་ཡུལ་མ་ངེས་ཞེས། དྲི་བའི་ཚུལ་གྱིས་ཉེས་པ་བཀོད་པའི་ལན། ཟེར་དུས་གང་གི་ཟེར་དུས་གང་གི་གསུང་རབ་ཟེར་དུས་སྡོམ་གསུམ་ལ་ཟེར་བ་རེད། གང་ཆོས་རྗེ་ས་པཎ་གང་གི་གསུང་རབ་སྡོམ་གསུམ་ར་བའི་འདི། ཉེས་པ་མེད་པ་སྐྱོན་རྩ་ནས་མེད་པ། དེ་ནི་ཆུ་མོ་གངྒཱའི་ཆུ་རྒྱུན། ཆུ་མོ་གངྒཱའི་ཆུ་རྒྱུན་ནང་བཞིན་རེད་ཟེར་བ་རེད། ཡིན་ན་ཡང་རྟོག་གེའི་བློ་ཡིས་ཟེར་ན། རྟོག་གེའི་བློ་ཡིས་ཟེར་ན་རྟོག་གེའི་བློ་རྒྱུད་ལ་འཆང་བསྡད་པའི། དེ་ནས་པཎ་ཆེན་སྐྱབས་རྗེ་ཤོ་སྟོན་གྱིས་ཨ་ནི་ག་རེ་བྱས་པ་རེད་ཟེར་དུས། མཎྜལ་ཟེར་ན་དེ་ནས་བསྟན་བཅོས་སྡོམ་གསུམ་ཟླ་བ་འདི་ལ་ཁས་བླངས་འགལ་བའི་སྐྱོན་འདུག་བསམ་ནས་ཨ་ནི་དྲི་བ་བཀོད་པའི་སྒོ་ནས་སྐྱོན་བརྗོད་བྱས་པ་རེད། འགལ་བ་ཟེར་ན་འགལ་བ་ཟེར་དུས་ཀ་ལ་ཚད་ལྡན་གྱི་གཞུང་དང་འགལ་འགྲོ་གི་འདུག་བསམ་པ་དང་། དངོས་སྟོབས་ཀྱི་རིགས་པ་དང་འགལ་འགྲོ་གི་འདུག་བསམ་ནས་ཡིན་རྒྱུ་དྲི་བ་ཡིན་མདོག་མདོག་བྱས་ནས་སྡོམ་གསུམ་ལ་དེ་ནས་སྐྱོན་བརྗོད་བྱེད་ཀྱི་འདུག་ཟེར་བ་རེད། ཡིད་ཆེས་ཁུངས་མེད་དེ། དེ་ནས་བསྟན་བཅོས་སྡོམ་གསུམ་རབ་དབྱེ་འདི་ལ་ལུང་ཁུངས་རྒྱབ་སྐྱོར་ལུང་ཁུངས་ཡག་པོ་མི་འདུག་བསམ་ནས་ཨ་ནི་དྲི་བ་བཀོད་པའི་སྒོ་ནས་སྐྱོན་བརྗོད་བྱེད་ཀྱི་འདུག་ཟེར་བ་རེད། དགག་ཡུལ་མ་ངེས་ཏེ། ཨ་ནི་བསྟན་བཅོས་སྡོམ་གསུམ་རབ་དབྱེ་རྩོམ་པ་པོ་འདིས་དགག་པ་བརྒྱབ་སའི་ཕྱོགས་སྔ་མ་དེ་ཚོའི་འདོད་པ་ཆ་ཚང་མ་བླངས་པའི་ངོས་ནས་དེ་ནི་སྡོམ་གསུམ་རབ་དབྱེ་དང་དགག་པ་བརྒྱབ་ཀྱི་འདུག་བསམ་ནས་ཨ་ནི་དྲིས་པའི་ཚུལ་གྱིས་ཏེ། དྲི་བ་ཡིན་མདོག་མདོག་བྱས་ནས་ཉེས་པ་བཀོད་པའི་ལན་ཟེར་ན་སྡོམ་གསུམ་རབ་དབྱེ་ལ་སྐྱོན་བརྗོད་བྱས་པ་དེའི་ལན་ཅིག་བཤད་ཀྱི་ཡིན་ཟེར་བ་རེད། ད་དེ་ནས་ཡིན་དུས་དགེ་སྒྲ་དགེ་སྒྲ་ཟེར་དུ་བྱུང་ན། ཨ་རབ་ཏུ་བྱུང་ན་པཎ་ཆེན་ཤཱནྟི་ཁྱོད་རང་གིས་དགེ་སྒྲ་དགེ་སྒྲ་སྟེ། སྒྲོག་སྒྲོག་ཟེར་བ་ནི་ཤོད་ཤོད་ཟེར་བ་ལྟར། དགེ་སྒྲ་དགེ་སྒྲ་ཟེར་ན་སྒྲོག་སྒྲོག་ཤོད་ཤོད། ད་མདོར་ན་ཨ་རབ་བྱུང་ན་ཨེ་ནི་པཎ་ཆེན་ཤཱནྟི་ཁྱོད་རང་གིས་བྱེད་དགོས་ཏེ། སྒྲོག་སྒྲོག་ཟེར་ན་ཤོད་ཤོད་ཟེར་བ་ག་རེ་བཤད་དགོས་རེད་ཟེར་ན། དྷརྨ་ར་ཎི་ཏ་སྟེ་སྡོམ་གསུམ་རབ་དབྱེའི་ཆོས་སྒྲ་འདི་ཁྱེད་རང་གིས་རྒྱུན་དུ་སྒྲོག་སྒྲོག་ཟེར་བ་རེད། ཡང་ན་སྡོམ་གསུམ་རབ་དབྱེའི་ཆོས་སྒྲ་འདི་རྒྱུན་དུ་ཤོད་ཤོད་ཟེར་བ། ད་ག་ནང་བཞིན་སམ་སྒྲ་ར་ཎི་ལྟ་བུར་སྐྱོབ་པའི་དོར་ཟེར། ད་འདིའི་སྐབས་ལ་གཅིག་འདི་སཾསྐྲྀཏ་ཚིག་དང་བོད་སྐད་གཉིས་བསྒྲིགས་ནས་ཡོང་བ་ཡིན་དུས་ཡང་ཁྱེད་རང་གསུང་དུས་འདི་སྐྱོབ། སྐྱོབ། འུར་སྐྱོབ། འུར་སྐྱོབ་ཟེར་ཏེ་དེ་འདྲ་འུར་སྐྱོབ་ཟེར་ཏེ་རེད། ད་དེ་ལ་ཡི་གེ་མ་དག་པ་ཞིག་འདུག་ལམ་སང་དེ་བཟོ་ན་ཐག་ཆོད་ཀྱི་མ་རེད་གསུངས་འདུག་ད་གང་ལྟར་ང་ཚོ་འདིར་གཅིག་འགྲོ་དགོས་པ་ཡིན་དུས། ཨ་ནི་སམ་སྒྲ་ར་ཎི་ལྟ་བུར་ལྟ་གི་ཆད་པ་ཡིན་ས་རེད་བསམ་གྱི་འདུག་སམ་སྒྲ་ར་ཎི་ལྟ་བུར་སྐྱོབ་པའི་དོར་ཟེར་ན། ད་གནས་སྐབས་ང་ཚོ་བརྟག་དཔྱད་བྱས་བྱེད་དུས་ཨ་ནི་སྐྱོབ་ཟེར་དེ་འུར་རང་འཇགས་བཞག་ཤོད་ཟེར་དེ་ཚབ་ལ་ཤ་ན་ར་སྐྱོབ་པ་སྐྱོབ། གང་ལྟར་འུར་སྐྱོབ་ཟེར་བའི་དོན་དག་རེད་གསུངས་འདུག་ཨ་ནི་སྐྱོབ་པའི་ཟེར་དེ་འུར་དང་སྐྱོབ་པའི་ཟེར་དེ། ཨ་ནི་འུར་བྱས་ཤོད་ཟེར་ལ་ཤ་ན་ར་སྐྱོབ་པ་སྐྱོབ་ཨ་ནི་རེད། ད་ཨ་ར་ཟེར་དེ་ཨ་བྱུང་བའི་སྐྱོ་དེ་གནས་སྐབས། ངོས་ནས་འདི་ལ་རྟགས་བརྒྱབ་ནས་འདིའི་ས་ལ་དོར་ཟེར་ཏེ་ད་ནར་དོར་ར་དོར་བོད་སྐད་བཟོས་བཞག་པ་ཡིན་ན་ད་འདི་སྟབས་བདེ་ས་རེད། ད་དགེ་སྒྲ་དགེ་སྒྲ་ཟེར་ད་འདི་ཞུས་པ་ནང་བཞིན་ཨ་ནི་ཤོད་ཤོད། ཨ་རབ་བྱུང་ན་ཁྱེད་རང་གིས་རྒྱུན་དུ་ཤོད་ཤོད་ཟེར། གང་ཤོད་དགོས་ཟེར་ན། དྷརྨ་ར་ཎི་ཏ་སྟེ། དེ་ནས་སྡོམ་གསུམ་རབ་དབྱེའི་ཆོས་ཀྱི་སྒྲ་དེ་རྟག་ཏུ་ཤོད་ཤོད་ཟེར། དེ་ཡང་ཚུར་ག་འདྲ་ཞིག་སྐྱེ་དགོས་རེད། ཤེས་དགོས་རེད་ཟེར་ན་སམ་སྒྲ་ར་ཎི་ཏ་ཟེར་ན། སམ་སྒྲ་ར་ཎི་ཏ་ཟེར་ན། དེ་ནས་ཡང་དག་པར་རབ་ཏུ་ཕྱིན་ཅི་མ་ལོག་པར་ཨ་ནི་སྒྲོག་གིས་ཟེར་བ་རེད། ཡང་དག་པར་སམ་ཟེར་ན་ཡང་དག་པར། པྲ་ཟེར་དང་པོ་ནས་སྡོམ་གསུམ་ཁོ་རང་གི་རྟོག་གེ་ལྷད་མ་བཅུག་པར་དང་པོ་ནས་སྡོམ་གསུམ་རབ་དབྱེ་ལ་གང་ཡོད་པའི་ཨ་ནི་ཆོས་ཀྱི་སྒྲ་དེ་ཚོ་ཨ་ནི་རྒྱུན་དུ་སྒྲོག་ཟེར་བ་རེད། དེ་འདྲས་བྱེད་དགོས་རེད་མ་གཏོགས་ཨ་ནི་འུར་སྐྱོབ། འུར་སྐྱོབ་པའི་དོར་ཏེ། འུར་སྐྱོབ་ཀྱི་སྒོ་ནས་ཨ་ནི་སྡོམ་གསུམ་རབ་དབྱེ་ལ་དྲི་བ་108་བཀོད་པ་ལྟ་བུའི་རྩོད་པ་འདི་ཁྱེད་རང་གིས་དོར་ཟེར་ན་གཡུག་ན་ཡག་པོ་འདུག་ཟེར་བ་རེད། ད་མ་གཡུག་ན་ག་རེ་བྱེད་ཀྱི་ཡིན་ཟེར་ན་ཧ་ན་ཧ་ན་ཟེར། ད་མ་གཡུག་ན་ཁྱེད་རང་གིས་དྲི་བ་ཡིན་མདོག་མདོག་བྱས་ནས་ཨ་ནི་བཀོད་པའི་ཡིན་རྒྱུ་ནི་དགག་པ་ཡིན་པ་ལ། ཨ་ནི་ཕྱིའི་རྣམ་པ་འདྲ་པོ་དེ་དྲི་བ་ཡིན་པའི་ཚུལ་བསྟན་པའི་ལོག་རྟོག་གི་རི་བོ་འདྲ་པོ་དེ་ཟེར་བ་རེད། ཨ་ནི་ལན་གྱི་ཡང་དག་པའི་ལན་གྱི་ ལན་རྡོ་རྗེ་དང་འདྲ་བ་འདི། ཧན་ཧན་ཟེར་ན་ཨ་ནི་བསྣུན་བསྣུན་ཟེར་ན་བསྣུན་གྱི་ཡིན་ཟེར་གོ་རེད། ད་ཧན་ཧན་ཟེར་ན་བསྣུན་གྱི་ཡིན་ཟེར་གོ་རེད། ཀ་ཏ་ཀ་ཏ། ཀ་ཧ་ཀ་ཧ་ཡིན་ས་མ་རེད། ཀ་ཏ་ཀ་ཏ། ཀ་ཏ་ཀ་ཏ་ཟེར་ན་གཏུབ་གཏུབ་ཟེར། ད་དེ་ནི་ཡང་དག་པར་ལན་གྱི་ཡིན་རྒྱུ། དེ་ནི་འགག་པ་ཡིན་པ་ལ་རྣམ་པ་ལན་གྱི་ཚུལ་གསུངས་པའི་རིལ་བུ་འདི། ཨ་ནི་ཡང་དག་པའི་ལན་གྱི་རྡོ་རྗེ་བསྣུན་བསྣུན་གཏུབ་གཏུབ་བྱས་པའི་སྒོ་ནས་ཚར་གཅོད་ཀྱི་ཡིན་ཟེར་གོ་རེད། བྱས་ཙང་དེ་ལྟ་བུའི་སྒྲ་སྟེ་དེ་ལྟ་བུའི་ལན་རྡོ་རྗེ་དང་འདྲ་བ་འདི་ཀྲོག་ཀྲོག་སྒོར་ཟེར་ན། འདི་ཀྲོག་ཀྲོག་སྒོར་ཟེར་ན། རྣ་བ་ཀྲོང་ཀྲོང་རྣ་བའི་དབང་པོ་ཞེས་པའི་དོན་དག་རེད་གསུངས་འདུག་ཨ་ནི་ཀྲོག་ཀྲོག་སྒོར་ཟེར་ན། དེ་ནི་ཁྱེད་རང་གི་པཎ་ཆེན་ཤཱཀྱ་ཁྱོད་རང་གི་རྣ་བ་ཀྲོང་ཀྲོང་རྣ་བའི་དབང་པོ་འདིའི་ནང་དུ་ཀྲིག་ཀྲིག་སྟེ་ཏན། ཀྲིག་ཀྲིག་ཟེར་ན་ཏན་ཏན་ཟེར་བའི་དོན་དག་རེད་གསུངས་འདུག་ཀྲིག་ཀྲིག་སྟེ་ཏན་ཏན་བྱས་ནས་གསོན་པར་གྱིས་ཟེར་ན་ཉན་རོགས་གྱིས་ཟེར་བ་རེད། འོ་ད་འདི་འདྲས་བྱས་ནས་འགྲོ་གི་འདུག་སྟེ། ཨ་ནི་སམ་སྒྲ་ར་ཎི་ལྟ་བུར་ཤུབ་བུས་དོར་ཟེར་དོན་འདི། དོར་ཟེར་དེ་ཨ་ནི་དམིགས་བསལ་གྱི་གསུངས་མ་སོང་སྟེ། ད་ང་ཚོ་གནས་སྐབས་དོར་རང་བཞག་གི་ཡིན་འདུག་ཟེར། ཨ་ནི་གེ་སྒྲ་གེ་སྒྲ། དྷརྨ་ར་ཎི་ད་སམ་སྒྲ་ར་ཎི་ལྟ་བུར་ཤུབ་བུས་དོར། ཧ་ན་ཧ་ན་ཀ་ཏ་ཀ་ཏའི་སྒྲ། ཀྲོག་ཀྲོག་སྒོ་ནས་ཀྲིག་ཀྲིག་གསན་པར་གྱིས། ཀྲོག་ཀྲོག་སྒོར་ཟེར་དེ་ཨ་མཆོག་རེད་གསུངས་འདུག་ཀྲིག་ཀྲིག་ཟེར་ཏན་ཏན་ཟེར་ཨ་མཆོག་ལ་ཏན་ཏན་བྱས་ཉན་གསུངས་པ་རེད་ཞེས་པ་རེད། འགྲོ་བ་མཐའ་དག་གི་ཕན་བདེ་འབྱུང་གནས་ནི་སངས་རྒྱས་ཀྱི་བསྟན་པ་ཡིན་ཅིང་གསུངས། ཟེར་དུས་ནམ་མཁའ་དང་མཉམ་པའི་འགྲོ་བ་མཐའ་དག་ལ་གནས་སྐབས་ཕན་པ་མཐར་ཐུག་བདེ་བ་འབྱུང་བའི་འབྱུང་གནས་ཀྱི་གཙོ་བོ་ལྟ་བུ་དེ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡིན་ཅིང་ཟེར་བ་རེད། དེ་ཡང་ས་དེ་ལྟ་བུའི་སངས་རྒྱས་ཀྱི་བསྟན་པ་དེའང་ཕྱིན་ཅི་ལོག་ཏུ་སྤྱོད་པ་ལས་ཕན་བདེ་མི་འབྱུང་ཟེར་དུས། སྤྱིར་བཏང་ནས་ཕན་བདེ་མ་ལུས་པའི་རྩ་བ་དེ་སངས་རྒྱས་ཀྱི་བསྟན་པ་རེད། ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་དེ་ཉམས་ལེན་ཡག་པོ་བྱས། སངས་རྒྱས་ཀྱི་བསྟན་པ་དེ་དེ་ནས་ཕྱིན་ཅི་ལོག་ཏུ་གོ་ནས་ཕྱིན་ཅི་ལོག་ཏུ་གོ། ཕྱིན་ཅི་ལོག་ཏུ་བཀྲལ། ཕྱིན་ཅི་ལོག་ཏུ་ལག་ཏུ་ལེན་པ་ཡིན་ན་ཁོ་ལ་ཕན་བདེ་ཡོང་གི་མ་རེད་ཟེར། གནས་སྐབས་ཕན་བདེའི་འབྲས་བུ་ཡོང་གི་མ་རེད། མཐར་ཐུག་དེ་ནས་བདེ་བའི་འབྲས་བུ་ཡང་ཡོང་གི་མ་རེད་ཟེར་བ། བྱས་ཙང་དེ་ཡིན་དུས། སྤྱིར་ཕན་བདེའི་རྩ་བ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་འདི་བསྟན་པ་ལྟར་དུ་གོ། དེ་ནས་བསྟན་པ་ལྟར་དུ་ལག་ཏུ་ལེན་དགོས་མ་གཏོགས་དེ་ནས་སངས་རྒྱས་ཀྱིས་མ་གསུངས་པ་ལ་གསུངས་འདུག་ཅེས་དེ་ནས་ལོག་པར་བཀྲལ་བཞག་པ་ཡིན་ན། དེ་འདྲའི་གི་སངས་རྒྱས་ཀྱི་བསྟན་པ་ལྷད་ཞུགས་པ་དེ་ཚོ་གི་ཕན་བདེའི་རྩ་བ་ཡོང་གི་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ན་ཆོས་མ་ནོར་བ་ཅིག་བཤད་དེ་གལ་ཆེན་པོ་རེད་ཟེར་བ་རེད། མདོར་ན། སྤྱིར་བཏང་ནས་སངས་རྒྱས་ཀྱི་བསྟན་པ་དེ་ཕན་བདེའི་རྩ་བ་རེད་དེ། སངས་རྒྱས་ཀྱི་བསྟན་པ་དེ་གོ་ནོར་ཐེབས་སོང་ན་ཁོ་ལ་འབྲས་བུ་ཕན་བདེ་ཡོང་གི་མ་རེད། བྱས་ཙང་། ཕྱིན་ཅི་མ་ལོག་པ་རྣམ་པར་དག་པར་སྤྱོད་པ་ལས་སོ། ད་ཕྱིན་བྱས་ཙང་སངས་རྒྱས་ཀྱི་བསྟན་པ་ཕྱིན་ཅི་མ་ལོག་པ། ངོ་ལྐོག་མེད་པར་རྣམ་པར་དག་པར་སྤྱོད་པ་ལས་ཟེར་ན། མདོར་ན་སངས་རྒྱས་ཀྱི་བསྟན་པ་དེ་ནི་ཚུལ་བཞིན་དུ་རང་གིས་གོ། ཚུལ་བཞིན་དུ་རང་གིས་ལག་ལེན་བྱེད་པ་ལ་བརྟེན་ནས་གནས་སྐབས་ཕན་པ་མཐར་ཐུག་བདེ་བའི་མ་ལུས་པར་འབྱུང་བ་ལ་དགོངས་ནས། ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་རྣམ་དག་ཅིག་ཏུ་གནས་དགོས་པ། སངས་རྒྱས་ཀྱི་བསྟན་པ་ལ་ལྷད་ཞུགས་ན་མ་འགྲིག་པ་ཡིན་དུས། ཨ་ནི་ནོར་བ་དེ་ཚོ་ཕར་སུན་འབྱིན། མ་ནོར་བའི་རྒྱུན་སྐྱོང་བ་གི་ལག་ལེན་འདྲ་པོ་ཞིག་རྒྱ་གར་ནས་སྔ་ས་ནས་དར་ཏེ་ཡོད་རེད་ཟེར། ག་འདྲ་དར་ཡོད་རེད་ཟེར་ན། རྒྱ་གར་འཕགས་པའི་ཡུལ་ན་ཡང་ཟེར་དུས། ཨ་ནི་བོད་ལ་བསྟན་པ་སྐྱོན་ཤོར་བ་དེ་ཚོ་ལ་དག་ཐེར་བྱས་ནས་བསྟན་པ་རྣམ་དག་དགོས་པའི་ལས་འགུལ་ཅིག་བྱུང་བ་མ་ཟད། རྒྱ་གར་འཕགས་པའི་ཡུལ་དུ་སངས་རྒྱས་ཀྱི་བསྟན་པ་དང་པོ་དར་བའི་གནས། ཁྱད་པར་མ་ལུས་པ་འབྱུང་བའི་གནས། ཁྱད་པར་འཕགས་པ་ཡིན་ན་ཡང་། རྒྱ་གར་ལ་ཡང་སངས་རྒྱས་ཀྱི་བསྟན་པ་འདི་ལ་བོད་ནང་བཞིན་གྱི་དེ་ནས་ནོར་འཁྲུལ་མང་པོ་བྱུང་བ་རེད་ཟེར་བ་རེད། འདི་ཚོ་ཨ་ནི་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་དཔེར་ན་ཀླུ་སྒྲུབ་ལ་སོགས་པའི་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་ཨ་ནི་ལ་སོགས་པ་ནང་ལ་དེ་ནས་རྨད་བྱུང་གི་སློབ་དཔོན། དེ་ནས་གྲུབ་ཐོབ་80་ལ་སོགས་པའི་པཎ་གྲུབ་རྣམས་ཀྱིས་དེ་ནས་ཆོས་ལོག་སུན་ཕྱུང་ནས་ བསྟན་པ་རྣམ་པར་དག་པའི་ལུང་དང་རིགས་པའི་སྒོ་ནས་སྒྲུབ་པར་མཛད་པའི་རྣམ་གཞག་ཅིག་ཨ་ནི་ལོ་རྒྱུས་ནས་བྱུང་བསྡད་པ་ཞིག་རེད་ཟེར་བ་རེད། གངས་རིའི་ཁྲོད་འདིར་ཡང་ཟེར་ན་རྒྱ་གར་ལ་མ་ཟད་བོད་ཀྱི་ལུང་པ་འདིར་ཡང་ཨ་ནི་གངས་ཅན་མཛེས་པའི་རྒྱན་བདུན་གྱི་ཡ་གྱལ་སྐྱེས་མཆོག་རིན་ཆེན་བཟང་པོ། ཨ་ནི་ཕོ་བྲང་ཞི་བ་འོད། འགོས་ལྐུགས་པ་ལྷས་བཙས་ལ་སོགས་པའི་མཁས་ཤིང་གྲུབ་པ་བརྙེས་པ་རྣམས་ཀྱིས་ཨ་ནི་བོད་དུ་ལུག་རྫི་དཀར་རྒྱན་ལ་སོགས་པ་རྣམས་ཀྱིས་རྐྱེན་བྱས་ནས་ཆོས་ལོག་མང་པོ་བྱུང་བ་རེད། རྒྱལ་པོ་གླང་དར་གྱིས་རྐྱེན་བྱས་ནས་ཆོས་ལོག་མང་པོ་བྱུང་བ་རེད། དེ་ལྟ་བུའི་ཆོས་ལོག་མ་ལུས་པར་སུན་ཕྱུང་ནས། སངས་རྒྱས་ཀྱི་བསྟན་པ་རྣམ་པར་དག་པའི་ཉམས་ལེན་ཨ་ནི་ལུང་དང་རིགས་པས་སྒྲུབ་པར་མཛད་པའི་ཕྱག་ལེན་ཅིག་བོད་ལ་མཛད་པ་རེད་ཟེར་བ་རེད། དེ་ནས་ཚུལ་དེ་བཞིན་དུ་ཟེར་ན། རྒྱ་གར་གྱི་འཛམ་གླིང་མཛེས་པའི་རྒྱན་དྲུག་ལ་སོགས་པའི་མཛད་པའི་ཚུལ། གངས་རིའི་ཁྲོད་འདིར་སྐྱེས་མཆོག་རིན་ཆེན་བཟང་པོ་ལ་སོགས་པའི་མཛད་པའི་ཚུལ་དེ་བཞིན་དུ། ཨ་ནི་ཆོས་རྗེ་ས་སྐྱའི་པཎྜི་ཏའང་བོད་ལ་ཨ་ནི་ཆོས་ལོག་སུན་ཕྱུང་། བསྟན་པ་རྣམ་པར་དག་པའི་ཉམས་ལེན་ལུང་དང་རིགས་པའི་སྒོ་ནས་སྒྲུབ་པར་མཛད་པའི་ཚུལ། ཨ་ནི་གནས་བཅུ་ཆེན་པོ་སྡོམ་གསུམ་རབ་དབྱེ་མཛད་པ་རེད་ཟེར་བ་རེད། ཨ་ནི་དེ་ལྟ་བུའི་ཆོས་རྗེ་ས་སྐྱའི་པཎྜི་ཏ་དེ་ལ་ཨ་ནི་དེ་འདྲའི་གི་དེ་ནས་ལས་འགུལ་ཆེན་པོ་བརྩམས་ཐུབ་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་མ་འདྲ་བ་ག་རེ་ཡོད་རེད་ཟེར་ན། དེ་ལ་དེ་ནས་དྲང་དོན་གྱི་ཡོན་ཏན་ཐོག་ནས་བསམ་བློ་བཏང་ན། ཨ་ནི་བྱེད་ཐུབ་པ། ངེས་དོན་གྱི་ཡོན་ཏན་ཐོག་ལ་བསམ་བློ་བཏང་ན་ཡང་དེ་འདྲས་བྱེད་ཐུབ་པའི་ཁྱད་ཆོས་ཡོད་རེད་ཟེར་བ་རེད། དེ་ནས་དྲང་བའི་དོན་དུ་ཟེར་དྲང་དོན་གྱི་ཡོན་ཏན་གྱི་དབང་དུ་བྱས་པ། ཆོས་རྗེ་ས་སྐྱ་པས་ཁོ་རང་གིས་འདི་གསུངས་པ་རེད་ཟེར་བ་རེད། སྐྱེ་བ་གཞན་དུ་སྦྱངས་པ་དང་ཟེར་དུས། ཨ་ནི་མི་ནས་མིར་གྱུར་སྐྱེ་བ་25འི་རིང་ལ་འཇམ་པའི་དབྱངས་སློབ་དཔོན་དུ་བཟུང་ནས་ཆོས་མདོ་སྔགས་རིག་གནས་དང་བཅས་པ་ལ་སྦྱངས་པ། དེ་ནས་བོད་དུ་སྐྱེ་བ་བཞེས་ནས་ཡང་རྗེ་བཙུན་རོང་ཆེན་གྲགས་པ་རྒྱལ་མཚན་ལ་སོགས་པའི་འཇམ་དབྱངས་དངོས་ཡིན་པའི་བླ་མ་དེ་ལ་སོགས་པའི་མཁས་པ་དུ་མ་བསྟེན། མ་གཞི་ནང་ནས་རྣམ་པར་དཔྱོད་པའི་ཤེས་རབ་ཀྱི་བློ་གྲོས་འཇམ་པའི་དབྱངས་དང་དབྱེར་མེད་པ་ཡོད་པའི་རྒྱུ་མཚན་གྱིས། ཨ་ནི་ཆོས་ཐོས་བསམ་སྒོམ་གསུམ་ཚུལ་བཞིན་དུ་གནང་བའི་གྲུབ་འབྲས་ལ་བརྟེན་ནས། ཨ་ནི་ཤེས་བྱ་ཀུན་ལ་འཇིགས་པ་མེད་པའི་སྤོབས་པ་ཐོབ་སོང་བ་ཡིན་དུས། ཨ་ནི་ཆོས་རྗེ་ས་སྐྱའི་པཎྜི་ཏ་འདི་ཡིས་ཆོས་ལོག་སུན་ཕྱུང་བསྟན་པ་རྣམ་པར་དག་པའི་ཉམས་ལེན་ལུང་དང་རིགས་པས་སྒྲུབ་ཐུབ་པའི་ཨ་ནི་ཡོན་ཏན་ཡོད་རེད། བྱས་ཙང་ཁོང་གིས་དེ་འདྲ་ཡོད་ཟེར་ཞལ་གྱིས་བཞེས་པ་ལྟར་གྱི། ཞལ་གྱིས་བཞེས་པ་ལྟར་གྱི་ཡོན་ཏན་ཨ་ནི་ཕུན་སུམ་ཚོགས་པ་ཆོས་རྗེ་ས་སྐྱའི་པཎྜི་ཏ་ལ་ཡོད་རེད་ཟེར་བ་རེད། འདི་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཆོས་རྗེ་ས་སྐྱའི་པཎྜི་ཏ་གིས་རྒྱ་གར་གྱི་པཎ་གྲུབ་དང་བོད་ཀྱི་རིན་ཆེན་བཟང་པོ་ལ་སོགས་པ་ནང་བཞིན་གྱི་ཨ་ནི་མཛད་ཐུབ་པའི་ཡོན་ཏན་ཡོད་རེད་ཟེར་བ་རེད། ངེས་པའི་དོན་དུ་ངེས་དོན་གྱི་ཡོན་ཏན་ལ་དབང་སོང་ན་ནི། ཨ་ནི་ཇོ་བོ་རྗེ་ལ་སོགས་པའི་ལུང་བསྟན་ལྟར། སངས་རྒྱས་ཐམས་ཅད་ཡེ་ཤེས་གཅིག་ཏུ་བསྡུས། སངས་རྒྱས་ཐམས་ཅད་ཡེ་ཤེས་གཅིག་ཏུ་བསྡུས་པའི་ངོ་བོ་དེ་རྗེ་བཙུན་འཇམ་པའི་དབྱངས་རེད། དེ་ལྟ་བུའི་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་པར་སྤྲུལ་པ། རྣམ་པར་སྤྲུལ་པ་ཟེར་ན་རྣམ་སྤྲུལ། ཁོང་གི་སྤྲུལ་སྐུ་ཡིན་པ་ལ་གདོན་མི་ཟ་ཐེ་ཚོམ་མེད་པ་ཡིན་དུས། ཨ་ནི་ངེས་དོན་ལ་འཇམ་དབྱངས་རང་རེད་ཡོད་རེད། དྲང་དོན་ལ་དེ་ནས་ཤེས་བྱ་ཀུན་ལ་འཇིགས་མེད་ཀྱི་སྤོབས་པ་ཐོབ་པའི་མཁས་པ་དང་གྲུབ་པ་ཆེན་པོ་མཁས་གྲུབ་ཆེན་པོ་རེད། དེ་འདྲ་ཡི་ངེས་དོན་གྱི་ཡོན་ཏན་ལ་བསམ་བློ་བཏང་ན་རེད། དྲང་དོན་ཡོན་ཏན་ལ་བསམ་བློ་བཏང་ན་རེད། དེ་ནི་འཇམ་དབྱངས་དངོས་ཡིན་པའམ་འཇམ་དབྱངས་དང་དབྱེར་མེད་ཡིན་པའི་དཔལ་ལྡན་ས་སྐྱའི་པཎྜི་ཏ་ཆེན་པོས། ཆོས་རྗེ་ས་སྐྱ་པ་ཆེན་པོ་སྟེ་ས་ཆེན་ཀུན་དགའ་སྙིང་པོ་འདས་པ་ནས་བསྟན་བཅོས་སྡོམ་གསུམ་རབ་དབྱེ་མ་བརྩམས་ཀྱི་བར་དུ་ཨ་ནི་ཆོས་ལོག་མང་པོ་བྱུང་བ་རེད། དཀར་པོ་གཅིག་ཏུ་ཟེར་རྒྱུ། ཨ་ནི་ཡི་དྭགས་ཡི་ནམ་ཟེར་རྒྱུ། ཨ་ནི་དཀར་ནག་ཟང་ཐལ་ཟེར་རྒྱུ་ལ་སོགས་པའི་ཆོས་ལོག་གངས་རིའི་ཁྲོད་འདིར་བྱུང་བ་ཐམས་ཅད་སུན་ཕྱུང་ནས་བསྟན་པར་རྣམ་པར་དག་པ་ཚུལ་བཞིན་དུ་བསྒྲུབས་པའི་བསྟན་བཅོས་ཡིད་བཞིན་ནོར་བུ། ཨ་ནི། མཚན་གྱི་རྣམ་གྲངས་ལྔ་དང་ལྡན་པ་སྡོམ་གསུམ་རབ་དབྱེ་ཞེས་པ་འདི་ལྟ་བུ་མཛད་པ་ཡིན་ནོ། དེ་རིང་ད་སྡོམ་གསུམ་རབ་དབྱེ་བརྩམས་པ་རེད་གསུངས་རེད། འདི་ཉིད་གསུང་རབ་ཀྱི་གནད་གོ་བར་ནུས་པའི་བློ་གྲོས་དང་བཀའ་སྲོལ་བཟང་པོའི་རྗེས་སུ་འཇུག་པ་རང་དབང་བའི་བསོད་ནམས་ལྡན་པའི་མཁས་པ་དག་གིས་བཤེས་གཉེན་གྱིས་གཏན་ལ་ཕབ་སྟེ་དར་ཞིང་མཛད་པའི་སྐབས་སུ་ཟེར་ཏེ། འདི་ཉིད་ཟེར་ཏེ་འོག་ལ་འཁྱེར་ན་ཡག་པོ་འདུག་གསུང་རབ་ཀྱི་གནད་གོ་བར་ནུས་པའི་བློ་གྲོས་དང་བཀའ་སྲོལ་བཟང་པོའི་རྗེས་སུ་རང་དབང་བའི་བསོད་ནམས་ལྡན་པའི་མཁས་པ་དག་གིས་ཟེར། དེ་ནས་འདི་ཉིད་ཟེར་ཤེས་ན་འདི་ཉིད་ གསུང་སྙན་གྱི་སྒོ་ནས་གཏན་ལ་ཕབ་སྟེ་དར་ཞིང་རྒྱས་པར་མཛད་པའི་སྐབས་སུ་ཟེར་ན། ཨ་ནི་འགྲེལ་པ་བརྒྱབ་ན་ཏོག་ཙམ་གོ་བདེ་འདུག་རྒྱག་ན་ཡང་འགྲིག་གི་ཡོད་རེད་དེ། འགྲེལ་པ་བརྒྱབ་དུས་ད་བྱས་ཙང་གསུང་རབ་ཀྱི་གནད་གོ་བར་ནུས་པའི་བློ་གྲོས་ཟེར་དུས། སྤྱིར་མདོ་དང་རྒྱུད། ལྷག་པར་དུ་དེའི་དགོངས་འགྲེལ། དེའི་ནང་ནས་ཡང་བསྟན་བཅོས་སྡོམ་གསུམ་རབ་དབྱེ་གི་དཀའ་གནད་མ་ལུས་པ་གོ་བར་ནུས་པའི་བློ་གྲོས་ཕུན་སུམ་ཚོགས་པ་ཡང་ཡོད་མཁན། བཀའ་སྲོལ་བཟང་པོའི་རྗེས་སུ་འཇུག་པ་ཟེར་ན། སྡོམ་གསུམ་རབ་དབྱེ་ལྟ་བུའི་བཀའ་སྲོལ་བཟང་པོའི་རྗེས་སུ་འཇུག་པ་ལ་གཞན་ལ་ལྟོས་མི་དགོས་པར་སྔར་གྱི་བག་ཆགས་བཟང་པོའི་དབང་གིས་རང་དབང་དུ་ཨ་ནི་འཇུག་པའི་བསོད་ནམས་ལྡན་པའི་མཁས་པ་དང་གྲུབ་པའི་སྐྱེས་བུ་ཆེན་པོ་དག་གིས་ཨ་ནི་བོད་ཀྱི་བསྟན་པ་སེམས་ཅན་ལ་དགོངས་ནས་བརྩམས་བཞག་པའི་བསྟན་བཅོས་སྡོམ་གསུམ་རབ་དབྱེ་འདི་ཉིད་འཆད་ཉན་གྱི་སྒོ་ནས་གཏན་ལ་ཕབ་སྟེ་ཤིན་ཏུ་དར་ཞིང་རྒྱས་པར་མཛད་པའི་སྐབས་སུ་ཟེར་བ་རེད། ཨ་ནི་དེ་འདྲའི་གི་ད་སྡོམ་གསུམ་རབ་དབྱེ་གི་བསྟན་པ་དེ་ཞེ་པོ་ཅིག་དར་བསྡད་པའི་སྐབས་ལ། ད་བསྟན་པ་དར་བསྡད་པ་ལ་བར་ཆད་བྱེད་མཁན་འདྲ་པོ་ཅིག་ཨ་ནི་སྡོམ་གསུམ་རབ་དབྱེ་གི་བྲིས་པ་འདི་ཚོ་བྱུང་བ་སོགས་ཤེས་སོང་བ་རེད། ད་དཔལ་ལྡན་ཤཱནྟི་ཆོས་ལྡན་ཁོ་རང་གི་དགོངས་གཞི་དགོངས་པ་འདི་ངོ་མ་འདྲ་པོ་དེ་ག་རེ་ཡིན་ནའི་མེད་ན་ཧ་གོ་ཐུབ་ཡས་གང་མེད་པ་རེད་དེ། ད་ལྟ་ཕྱི་ལྟར་སྣང་ལ་ཨ་ནི་སྡོམ་གསུམ་རབ་དབྱེ་གི་བསྟན་པ་ལ་བར་ཆད་སུ་བྱེད་མཁན་སོགས་རེ་ཆགས་སོང་བ་རེད་ཅེས་དེ་ལ་དེ་རང་ཤེས་སོང་བ་རེད། དེ་འདྲའི་གི་ཨ་ནི་མཁས་པ་དང་གྲུབ་པའི་གང་ཟག་བསམ་གྱིས་མི་ཁྱབ་པ་ཅིག་གིས། ཆོས་རྗེ་ས་སྐྱའི་པཎྜི་ཏས་བོད་ཀྱི་བསྟན་པ་སེམས་ཅན་ལ་དགོངས་ནས་བརྩམས་བཞག་པའི་སྡོམ་གསུམ་རབ་དབྱེ་གི་བསྟན་བཅོས་ཀྱི་བསྟན་པ་ས་དར་རྡོ་དར་དེ་ནས་དར་བའི་སྐབས་ཅིག་ལ་ཨ་ནི་དཔལ་ལྡན་ཤཱནྟི་ཆོས་ཀྱིས་བྲིས་པ་འདི་ཚོ་བྲིས་གྲ་སྒྲིག་བྱས་པ་རེད་ཟེར་བ་རེད། བྲིས་པ་འདི་ཚོ་གྲ་སྒྲིག་བྱས་ཙང་དཔལ་ལྡན་ཤཱནྟི་ཆོས་ལྡན་ལ་ཡོན་ཏན་ག་འདྲ་ཡོད་རེད་ཟེར་ན། ཐུགས་རབ་རྒྱ་ཆེ་ཞིང་ཟེར་ན། སྤྱིར་བཏང་ནི་ཁོང་རིག་པ་ཆེན་པོ་ཡོད་རེད། ཐུགས་རབ་རྒྱ་ཆེ་ཞིང་ཟེར་ན། དཔལ་ལྡན་ཤཱནྟི་ཆོས་དེ་རིག་པ་ཡག་པོ་ཡོད་མཁན་ཅིག་རེད་གསུངས་པ་རེད། སྡེ་སྣོད་ལ་སྦྱངས་པའི་བཤེས་གཉེན་ཟེར་ན། མདོ་ལ་མཁས་པ། ད་ཀུན་མཁྱེན་གྱི་ཚིག་འདི་ལ་བསམ་ན། ཨ་ནི་རྒྱུད་ལ་ཞེ་དྲག་སྦྱངས་པ་མེད་པའི་སློབ་སྦྱོང་མ་བྱས་པའི་བཟོ་ཅིག་བཤད་ཀྱི་འདུག་བྱས་ཙང་དེ་ཡིན་དུས་མཚམས་མཚམས་ང་ཚོ་ལ་མདོ་སྔགས་གཉིས་ལ་མཁས་པ་གོ་ཐག་གཉིས་ཟེར་དེ་ཡིན། འདི་ཚོ་ལ་བསམ་བློ་བཏང་ན་ནི་དཀའ་ལས་ཁག་པོ་ལ་ཆགས་འདུག་བྱས་ན་འདི་ལ་ཡང་སྡེ་སྣོད་ལ་སྦྱངས་པ་གསུངས་འདུག་བྱས་ཙང་ཐུགས་རབ་ཆེ་ཞིང་སྤྱིར་བཏང་ནི་རིག་པ་བཀྲ་པོ་ཞེ་པོ་ཡོད་མཁན་དང་། ཨ་ནི་དེ་འདྲའི་རིག་པ་བཀྲ་པོ་ཡོད་པ་ཡིན་དུས་ཨ་ནི། སྔར་གྱི་ད་མདོར་ན་བླ་མ་བཟང་པོའི་སྐུ་མདུན་དུ་བསྡད། ཨ་ནི་ཆོས་མདོ་སྔགས་གཉིས་ལ་སྦྱང་རྒྱུའི་གོ་སྐབས་འདྲ་པོ་དེ་སྐྱེ་བ་མང་པོའི་སྔོན་གྱི་བསོད་ནམས་ཅིག་རག་ལས་པ་ཡིན་དུས། དེ་ནི་དེ་འདྲའི་གི་བསོད་ནམས་མ་བྱུང་བ་ཡིན་དུས་ས་སྐྱ་པའི་དགེ་བའི་བཤེས་གཉེན་སྐད་གྲགས་ཅན་གྱི་སྐུ་མདུན་དུ་མདོ་རྒྱུད་གཉིས་ཀ་ལ་སྦྱང་ཡའི་གོ་སྐབས་མ་བྱུང་ན་མ་བྱུང་བ་བྱས། དེ་ནས་སྡེ་སྣོད་ཀྱི་གཞུང་ལ་སྦྱངས་ནས་མཁས་པ་ཆེན་པོ་ཆགས་སོང་བའི་བཤེས་གཉེན་ཆེན་པོ་མཚན་ལ་པཎ་ཆེན་ཤཱནྟི་ཆོས་ལྡན་ཞུ་མཁན་གང་དེ་ཡིན་ཟེར་བ་རེད། དེ་ནས་སྡོམ་གསུམ་རབ་དབྱེ་ལ་དྲི་བ་མཛད་འགོ་བཙུགས་འདུག་ཟེར་བ་རེད། དྲི་བ་དེ་དག་འགྲོ་སྟེ། སྡོམ་གསུམ་རབ་དབྱེ་བཤད་པ་དེ་དག་ནི་ཟེར་ན་ཁོང་གིས་སྐྱོན་ལྔ་གསུང་གི་ཡོད་ས་རེད། ད་འདི་རེད། སྡོམ་གསུམ་རབ་དབྱེ་བཤད་པ་ནི་ཟེར་ན་སྡོམ་གསུམ་རབ་དབྱེ་ན་གང་བཤད་པ་ཡིན་ན་ཡང་ཟེར་བ་རེད། སྡོམ་གསུམ་རབ་དབྱེ་བཤད་པ་དེ་དག་ནི་ཟེར་ན་སྡོམ་གསུམ་རབ་དབྱེ་ནང་ནས་གང་བཤད་པ་ཡིན་ན་ཡང་བཤད་ཚད་ཐམས་ཅད་ཁ་ཤས་ནི་ཕྱོགས་སྔ་མ་ལོངས་ཟེར་ཏེ་དགག་པ་བརྒྱབ་སའི་དེ་ནི་མཁས་པ་དེ་ཚོའི་འདོད་པ་ཆ་ཚང་ཧ་མ་གོ་ནས་ཨ་ནི་དགག་པ་བརྒྱབ་བཞག་པ་ལྟ་བུ་འདུག་བསམ་ནས་ཨ་ནི་དྲི་བ་བཀོད་པ། ལུང་ཁུངས་མེད་པ་ཟེར་ན་ཡང་བསྟན་བཅོས་སྡོམ་གསུམ་རབ་དབྱེ་ནས་བཤད་པའི་བརྗོད་བྱ་ཁ་ཤས་ལ་རྒྱབ་སྐྱོར་ལུང་གི་ཁུངས་མི་འདུག་བསམ་ནས་ཡང་ཁོང་གིས་དྲི་བ་བཀོད་བཞག་པ་རེད། སྐྱོན་གཉིས་ཕྱིན་པ་རེད། ཁས་བླངས་དང་འགལ་བ་ཟེར་ན། ཡང་བསྟན་བཅོས་སྡོམ་གསུམ་རབ་དབྱེ་གི་ནང་གི་བརྗོད་བྱ་སྔ་མ་དང་ཕྱི་མ་དེ་ཚོའི་བར་ལ་མ་མཐུན་པར་ཆགས་ཡོད་པ་ཡིན་དུས། ཨ་ནི་ཁས་བླངས་ནང་འགལ་བའི་སྐྱོན་ཡང་འདུག་བསམ་ནས་དྲི་བ་བཀོད་པ་རེད། ཚད་ལྡན་གྱི་གཞུང་དང་འགལ་ཟེར་ན། བསྟན་བཅོས་སྡོམ་གསུམ་རབ་དབྱེ་གི་བརྗོད་བྱ་དེ་ཚོ་ཐད་ཀར་ཁས་བླངས་བྱས་པ་ཡིན་ན། དེ་ནས་ཚད་ལྡན་གྱི་གཞུང་མང་པོ་ཞིག་དང་འགལ་གྱི་འདུག་བསམ་ནས་ དྲི་བ་བཀོད་པ་ཡིན་ཟེར་དྲི་བ་རེད་ཟེར་བ་རེད། དངོས་སྟོབས་ཀྱི་རིགས་པ་དང་འགལ་བར་དོགས་ནས་ཟེར་དུས་ཨ་ནི་སྡོམ་བརྩོན་རལ་པའི་གི་ནང་བཤད་པ་དེ་ཚོ་ཆ་ཚང་ཁས་བླངས་བྱས་པ་ཡིན་ན་དངོས་སྟོབས་ཀྱི་རིགས་པ་དང་འགལ་གྱི་འདུག་སྙམ་དུ་བསམ་ནས། ཨ་ནི་དྲི་བའི་གནས་108་བཀོད་པའི། དྲི་བའི་གནས་108་བཀོད་པའི་ཚིགས་སུ་བཅད་པ་མང་པོ་ཞིག་ཟེར་ན་དྲི་བ་108་ཙམ་ཡོད་པའི་བསྟན་བཅོས། ཚིགས་བཅད་ནང་ལ་བསྒྲིགས་བྱས་པའམ་ཚིགས་བཅད་མང་པོ་ནང་དུ་བསྒྲིགས་བྱས་པའི་བསྟན་བཅོས་ཅིག་ཟེར་བ་རེད། ཨ་ནི་གློ་བོ་ལུང་པ་ལ་པཎ་ཆེན་ཤཱཀྱ་བཞུགས་པའི་སྐབས་སུ་ཨ་ནི་བརྩམས་ནས། དཔེ་ལ་ཟེར་ན། དེ་ནས་ཁྱབ་བསྒྲགས་བྱས་ནས་ཁྱབ་བསྒྲགས་བྱས་པའི་མཇུག་ལ་ད་འདི་ལྟ་བུའི་དྲི་བ་འདི་ལ་དེ་ནས་བོད་དབུས་ཀྱི་ལུང་པ་ལ་ཡོད་པའི་མཁས་པ་དེ་ཚོ། བོད་གཙང་གི་ལུང་པ་ལ་ཡོད་པའི་མཁས་པ་དེ་ཚོ། བོད་ཀྱི་ཁམས་ཕྱོགས་ལ་ཡོད་པའི་མཁས་པ་དེ་ཚོ། མདོར་ན་དབུས་གཙང་ཁམས་གསུམ་ལ་བཞུགས་པའི་མཁས་པ་དེ་ཚོས་མཁས་པ་བསྟན་བཅོས་སྡོམ་གསུམ་རལ་པའི་འདིའི་རྗེས་སུ་འབྲངས་པ་རྣམས་ཀྱིས་ད་ལན་ཐོབ་ཅིག་ཟེར་ནས་དྲིལ་བསྒྲགས་སོ་ཟེར་ནས་ཁྱབ་བསྒྲགས་བྱས་པ་རེད་ཟེར་བ་རེད། བྱས་ཙང་འདི་སྐྱོན་ཆེན་པོ་བཟོ་ཡིན་ས་རེད། དེ་ཡིན་རྒྱུ་དྲི་བ་ཡིན་མདོག་མདོག་བྱས་པ་རེད་ཡིན་ས་རེད། ཡིན་རྒྱུ་དང་པོ་དྲི་བ་ཡིན་མདོག་བྱས་པར་མ་གཏོགས། ངོ་མ་དགག་པ་རང་རེད་གསུངས་འདུག་ད་འདི་ལ་ཀུན་མཁྱེན་གསུང་ཡིན་ཏེ། ཨ་ནི། དྲི་བ་བྱས་ནས་དགག་པ་རྒྱབ་སྟངས་འདྲ་པོ་དེ། དགག་པ་རྒྱབ་སྟངས་འདྲ་པོ་དེ་དྲི་བ་ཡིན་མདོག་བྱས་ནས་དགག་པ་བརྒྱབ་པ་རེད། ཨ་ནི། དྲི་བའི་ནང་ལ་དགག་པ་བརྒྱབ་དུས་སྐྱོན་ལྔ་བཙུགས་ནས་དགག་པ་བརྒྱབ་པ་རེད་ཟེར་བ་རེད། ད་སྡོམ་གསུམ་རལ་པའི་གི་ཨ་ནི་དགག་པ་བརྒྱབ་སའི་མི་མཁས་པ་དེ་ཚོའི་འདོད་པ་ཆ་ཚང་ཧ་མ་གོ་ནས་ཨ་ནི་སྔ་རྒོལ་གྱི་ཉི་མ་མ་ཤར་བར། སྔ་རྒོལ་གྱི་ནམ་མ་ལངས་པར་དགག་པའི་ཉི་མ་ཤར་བའི་བཟོ་འདྲ་ཆགས་ནས་བསམ་གྱི་འདུག་གསུངས་པ་དང་། སྡོམ་གསུམ་རལ་པའི་ནང་བཤད་པའི་བརྗོད་བྱ་འགའ་ཞིག་ལ་ཁུངས་མི་འདུག་བསམ་པ་ལྟ་བུ། སྡོམ་གསུམ་རལ་པའི་ཁོ་རང་ལ་ཡང་ཁས་བླངས་མི་དགོས་འདུག་བསམ་པ་ལྟ་བུ། སྡོམ་གསུམ་རལ་པའི་ནང་ནས་བཤད་པའི་བརྗོད་བྱ་ཁས་ལེན་ན། མཚན་ལྡན་གཞུང་མང་པོ་ཞིག་དང་མ་མཐུན་པ་ཆགས་ཀྱི་འདུག་བསམ་པ་ལྟ་བུ། སྡོམ་གསུམ་རལ་པའི་གཞུང་གི་བརྗོད་བྱ་ཁས་ལེན་ན་དངོས་སྟོབས་དང་རིགས་པ་དང་མཐུན་གྱི་མི་འདུག་བསམ་པ་ལྟ་བུ་བྱུང་ནས། ཨ་ནི་སྡོམ་གསུམ་རལ་པའི་ལ་དྲི་བ་108་ཡོད་མཁན་གཅིག་ཨ་ནི་ཚིགས་བཅད་མང་པོའི་ནང་ལ་བསྒྲིགས་ནས་ཨ་ནི་བོད་ནང་ཁྱབ་བསྒྲགས་བཏང་བ་རེད་ཟེར་བ་རེད། འོ་འདི་རེད། དེ་ལ་ཁོ་བོས་ཐོག་མར་མཐོང་བའི་ཚེ་ཟེར་ན་པཎ་ཆེན་ཤཱཀྱས་བརྩམས་བཞག་པའི་ཨ་ནི་དྲི་བ་དེ་ལ་དྲིས་ལན་བརྩམས་པ་པོ་ཀུན་མཁྱེན་ཆེན་པོ་ཁོ་བོས་ཐོག་མར་མཐོང་བའི་ཚེ་ཟེར་ན་དང་པོ་དྲི་བ་དེ་ཚོ་མཇལ་བའི་སྐབས་སུ་ཟེར་བ། མཇལ་བའི་སྐབས་སུ་ཨ་ནི་བསམ་བློ་བཏང་དུས་སྒང་ལ། དོགས་པ་ཞུགས་པའི་དྲི་བ་བཞི་ཡོད་ཅིང་ཟེར། དངོས་གནས་དྲང་གནས་དོགས་པ་ཡིན་ནམ། སྡོམ་གསུམ་རལ་པའི་སློབ་སྦྱོང་བྱེད་མཁན་དེ་ཚོ་གིས་སློབ་སྦྱོང་བྱེད་པའི་སྐབས་ལ་ངོ་མ་དོགས་པ་སྐྱེ་འོས་པའི་དེ་གནས་བཞི་ཙམ་ཞིག་ཡོད་པ་ཡིན་དུས། དེ་ཡང་ཁོང་གི་དྲི་བའི་ནང་འདུག་ཟེར་བ་རེད། བྱས་ཙང་དོགས་པ་ཞུགས་པའི་དྲི་བ་བཞི་ཡོད་ཅིང་ཟེར་ན། དངོས་གནས་དོགས་པ་ཞུགས་པའི་ས་དོགས་པ་བྱེད་དགོས་པའི། དོགས་པ་བྱེད་དགོས་པའི་དེ་ནས་དོགས་པ་སྐྱེ་དགོས་པའི་དོགས་པ་སྐྱེ་འོས་པའི་དྲི་བ་མ་འདྲ་བ་བཞི་ཙམ་ཅིག་འདུག་གསུངས་པ་རེད། དེ་ཡག་པོ་འདུག་གསུངས་པ་འདི་བསྔགས་བརྗོད་བྱས་པ་རེད། དཔེར་ན་དྲི་བ་38་པ་དེ་རེད། ཆགས་སྡང་རྨོངས་གསུམ་དྲི་བཅས་པའི། ལས་ཀུན་མི་དགེ་བ་ཡིན་ན། ལས་ཀུན་མི་དགེ་ལས་ཀུན་མི་ཆགས་སྡང་རྨོངས་གསུམ་དྲི་བཅས་པའི། ལས་ཀུན་མི་དགེ་བ་ཡིན་ན། ལས་ཀུན་མི་ཟག་བཅས་དགེ་བ་གཏི་མུག་གི། ཀུན་སློང་དག་ལས་འབྱུང་དེ་ཅི་ཟེར་བའི་དྲི་བ་38་པ་དེ་དངོས་གནས་དྲང་གནས་ཀྱི་དོགས་པ་སྐྱེ་འོས་པའི་དྲི་བ་ཅིག་རེད་ཟེར་བ་དྲི་བ་གཅིག་རེད། ཨ་ནི་དྲི་བ་53་པ། ཉན་ཐོས་རྣམས་ཀྱིས་རྫོགས་བྱང་དུ། བསྔོ་བ་བྱས་ན་འཕགས་པ་ཡི། ཉན་ཐོས་ཐེག་པ་དེར་ནི། སྤྱོད་པ་ཡོངས་བསྔོ་མ་བཤད་དེ། ཞེས་གསུངས་པ་དེ་གང་ལ་དགོངས། ཐམས་ཅད་སྒྲོགས་ཀྱི་སྐྱེས་རབས་ལས། བསྔོ་བ་བཤད་དེ་ཉན་ཐོས་ཀྱི། བསྔོ་བ་ཡིན་པར་བཞེད་དམ་ཅི་ཟེར་བའི་འདི་དྲི་བ་53་པ་འདི་ཡང་དངོས་གནས་དྲང་གནས་དོགས་པ་སྐྱེ་འོས་པའི་དྲི་བ་ཅིག་རེད་ཟེར་བ་རེད། ཨ་ནི་དྲི་བ་62་པ། རྡུལ་ཚོན་མིན་པར་སྨིན་བྱེད་ཀྱི། དབང་བསྐུར་དེང་སང་མི་རུང་ངོ་། འཁོར་ལོ་སྡོམ་པའི་རས་བྲིས་ཀྱི། དཀྱིལ་འཁོར་དག་ཏུ་དབང་བསྐུར་ནས། ཕག་མོས་བྱིན་རླབས་མཛད་དེ་ཅི་ཟེར། འདིའི་དྲི་བ་དེའང་དོགས་པ་དཔེ་སྐྱེ་འོས་པའི་དོགས་པ་དེ་དྲི་བ་དེ་རེད་འདུག་ཟེར་བ་རེད། ད་དོགས་པ་སྐྱེ་འོས་པའི་དྲི་བ་ཡིན་དུས་ལན་ཡང་སྤྲད་འོས་པའི་དེ་ནི་དྲི་བ་རེད་གསུང་གི་རེད། ཡག་པོ་རེད་གསུང་གི་རེད། ཨ་ནི་གསུམ་ཅན་བཞི་པ་དེ་འདི་རེད། དྲི་བ་79་པ། དགེ་སློང་སྡོམ་པ་མ་ཐོབ་པར་མཁན་སློབ་བྱས་པས་ཆོག་པ་ཞིག་འདུལ་བའི་མདོ་དང་ལུང་དག་ཏུ་གསལ་བར་གསུངས་པ་མ་ཡིན་ནམ་ཟེར་ཏེ་འདི་གསུངས་པ། འདི་དྲི་བ་79་པ་འདི་ཡང་དངོས་གནས་དྲང་ནས་དོགས་པ་སྐྱེ་འོས་པའི་དྲི་བ་ཡིན་དུས། དེ་ལ་ལན་ངེས་པར་དུ་སྤྲད་དགོས་པའི་དྲི་བ་རེད་ཟེར་བ་རེད། དེ་དྲི་བ་བཞི་དེ་བསྔགས་བརྗོད་བྱེད་དགོས་པའི་དྲི་བ་ཡིན་རེད། དེ་ལ་དོགས་པ་ཞུགས་པའི་དྲི་བ་བཞི་ཡོད་ཅིང་ཟེར་དུས། 38་པ་དང་གཅིག 53་པ་དང་གཉིས། དེ་ནས་62་པ་དང་གསུམ། 79་པ་དང་བཞི་ཟེར་བ་རེད། དེ་ནས་རྣམ་དཔྱོད་དང་ལྡན་པ་དག་གིས་དོགས་པ་བསལ་དགོས་པའི་དཔྱོད་ལྡན་གྱི་དྲི་བ་ཡང་འགའ་ཞིག་འདུག་ཟེར་དུས། དེ་ག་ཟེར་བ་ཟེར་ན། དྲི་བ་བཞི་པོ་དེ་དག་གི་ནང་ནས། སྤྱིར་བཏང་ནས་དྲི་བ་བཞི་པོ་དེ་ཡག་པོ་འདུག་གསུངས་པ་རེད། ད་དྲི་བ་108་ནང་ནས་དྲི་བ་བཞི་ཡག་པོ་འདུག་གསུངས་པ་རེད། དངོས་གནས་དོགས་པ་ཞུགས་པའི་དྲི་བ་རེད་ཟེར་བ་རེད། དྲི་བ་བཞི་པོ་དེའི་ནང་ནས། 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 རྣམ་དཔྱོད་དང་ལྡན་པ་དག་གིས་ཟེར། མཁས་པ་དེ་ཚོས་དོགས་པ་བསལ་དགོས་པའི་རྣམ་དཔྱོད་ཀྱི། རྣམ་དཔྱོད་དཔྱོད་ལྡན་གྱི་དྲི་བ་ཡང་འགའ་ཞིག་འདུག་ཟེར་དུས་ག་རེ་ཟེར་ཟེར་ན། ད་དེ་དྲི་བ་བཞི་ཕྱིན་པ་རེད་བ། རྣམ་དཔྱོད་དང་ལྡན་པ་དག་གིས་ཟེར་ན། རྣམ་དཔྱོད་དང་ལྡན་པ་ཟེར་མཁས་པ་རེད། འོ་ནས། དེ་ནས་དེ་ལབ་ནས་དྲི་བ། དྲི་བ་108་ལབ་ནས་འགྲིག་རེད། དྲི་བ་བཞི་ལབ་ནས་འགྲིག་རེད། ཁྱད་པར་གང་ཡང་མ་རེད། ཨ་ནི་དྲི་བ་བཞི་པོ་དོགས་པ་ཞུགས་པའི་དྲི་བ། དོགས་པ་ཞུགས་པའི་ཨ་ནི་དྲི་བ་བཞི་པོ་དེའི་ནང་ནས་རྣམ་དཔྱོད་དང་ལྡན་པ་དག་གིས་ཟེར་ན། མཁས་པ་དེ་ཚོས་བསལ་དགོས་པའི་དཔྱོད་ལྡན་གྱི་དྲི་བ་ཡང་། ཨ་ནི་དྲི་བ་བཞི་པོ་དེ་ནང་ན་འགའ་ཞིག་འདུག་ཟེར་བ་རེད། དཔེར་ན་འདི་ལྟ་བུ་རེད་བ། སོ་ཐར་གྱི་སྐབས་ཀྱི། སོ་ཐར་སྡོམ་པའི་སྐབས་ཀྱི་དྲི་བ་38་པ་དེ་དང་། བྱང་སེམས་སྡོམ་པའི་སྐབས་ཀྱི་དྲི་བ་53་པ་འདི་དྲི་བ་བཞི་པོའི་ནང་ལ་ཡོད་བསྡད་པ། དངོས་གནས་དྲང་ནས་མཁས་པ་གིས་ལན་སྤྲད་དགོས་པའི་དྲི་བ་རེད་ཟེར། ད་དེ་དྲི་བ་དེ་རྣམ་དཔྱོད་དང་ལྡན་པའི་དྲི་བ་རེད་ཟེར་བ་རེད། བྱས་ཙང་པཎ་ཆེན་ཤཱཀ་མཆོག་གིས་དྲི་བ་108་ནང་ནས་དྲི་བ་བཞི་དེ་ཡག་པོ་འདུག་གསུངས་པ། དྲི་བ་བཞི་དེ་དངོས་གནས་དོགས་པ་ཞུགས་པའི་དྲི་བ་རེད། ཁག་ཡོད་མ་རེད། དྲི་དགོས་པའི་དྲི་བ་ཅིག་རེད་ཟེར་བ་རེད། དྲི་བ་བཞིའི་ནང་ནས་དྲི་བ་གཉིས་དངོས་གནས་དྲང་ནས་མཁས་པ་རང་གིས་ལན་སྤྲད་དགོས་མ་གཏོགས་གཞན་དག་གིས་ལན་སྤྲད་ཐུབ་ཡས་ཅིག་མ་རེད་ཟེར་བ་རེད། དེ་ལ་བསྔགས་བརྗོད་ཆེན་པོ་གནང་འདུག་དེང་སང་དྲི་བ་དེ་ཚོ་དེ་ལན་སྤྲད་རྒྱུ་ཕར་ཅིག་དྲི་བ་དེ་ཚོ་དྲིས་ཤེས་ཀྱི་མ་རེད་གསུངས་འདུག་ད་དེ་མ་ཡིན་པའི་དྲི་བ་ད་ག་ཚོད་བྱུང་བ་རེད། དྲི་བ་108་ཡིན་ན། དྲི་བ་104་ཟེར་གྱི་ད་བེད་སྤྱོད་མེད་པའི་དྲི་བ་རེད་གསུངས་འདུག་དེས་ན་ཕལ་ཆེར་ཚིག་ལ་དྲི་བ་ཙམ་ཟེར་ན། ད་དཔེར་ན་དྲི་ཕལ་ཆེར་ནི་ཟེར་དུས་དྲི་བ་ག་སོ་རེད། དྲི་བ་45་པ་ལ་སོགས་པ། དཔེར་ན་ཐེག་པ་ཆེན་པོའི་སེམས་བསྐྱེད་དང་དབུ་མ་སུམ་རྟགས་ལུགས་གཉིས་སུ་ངེས་ཤིང་ལེན་པའི་ཆོ་ག་དང་ལྟུང་བ་ཕྱིར་བཅོས་ལ་སོགས་པ་སོ་སོར་ངེས་ན་རྒྱུད་སྡེ་ལས་གསུངས་པའི་སེམས་བསྐྱེད་ཆོ་ག་དེ་གཉིས་པོ་གང་གི་ལུགས་དང་མཐུན་ཞེས་པའི་དྲི་བ་45་པ་དེ་རེད། དེ་ལ་སོགས་པའི་དྲི་བ་ཕལ་ཆེ་བ་ནི་ཚིག་ལ་དྲི་བ་ཙམ་ཟེར་ན། ཚིག་ལ། སྡོམ་གསུམ་གྱི་ཚིག་ལ་ཞེན་ནས་བྲིས་བཞག་པ་ཙམ་རེད་ཟེར། ད་དེ་གོ་རྒྱུ་ཞེ་དྲག་གང་མི་འདུག་ཟེར་བ་རེད། ཡས་ཆུང་བ་ཟེར་ན། ད་ཡས་ཆུང་བ་ཟེར་དུས། དཔེར་ན་སྣང་ཆུང་གི་དྲི་བ་དང་ཆོ་མེད་པ། དེ་ནས་སྤུ་གུའི་དྲི་བ་སོགས་དེ་འདྲའི་སྣང་ཆུང་གི་དྲི་བ་དང་འདྲ། དཔེར་ན་དྲི་བ་62་པ་ལྟ་བུ་རེད། དཀྱིལ་འཁོར་གཞན་དུ་མ་ཞུགས་ན་རྡོ་རྗེ་སློབ་དཔོན་དྲིལ་བུ་དབང་གི་ཆོ་གས་གསང་སྔགས་ཀྱི་སྡོམ་པ་ཐོབ་བམ། སྡོམ་པ་ཐོབ་བམ་མི་ཐོབ་དྲིས་ཞེས་པ་ལྟ་བུའི་དྲི་བ་61་པ་དེ་ཡས་ཆུང་སྣང་ཆུང་། ཨ་ནི་རྒྱབ་ཆུང་གི་དྲི་བ་འདྲ་བ་རེད་འདུག་གསུངས་འདུག་ཨ་ནི་ཀུན་མཁྱེན་གྱིས་གསུངས་འདུག་དེ་62་པ་འདི་ལ། ཁྱེད་རང་དགུང་ལོ་ཆེན་པོ་འདི་འདྲའི་ཕེབས་ཚར་དུས་དྲི་བ་འདི་འདྲ་བཏང་ན་ང་བླ་མའི་བཀའ་དྲིན་དྲན་གྱི་འདུག་གསུངས་འདུག་བྱས་ཙང་འདི་འདྲའི་གི་སྤུ་གུ་དྲི་བ་འདྲ་བ་རེད་ཤག་ཟེར་བ་རེད། འགའ་ཞིག་ནི་རང་ཉིད་ཀྱིས་མ་གོ་བས་གཞན་གོ་བ་མེད་དམ་སྙམ་པ། དཔེར་ན་དྲི་བ་འདི་ལྟ་བུ་རེད། དྲི་བ་དྲུག་པ་ལྟ་བུ། རིམ་པ་ལྔ་པར་འོད་གསལ་དང་ཟུང་འཇུག་ཅེས་བྱ་ཆོས་སྐུ་དང་། སྒྱུ་མའི་སྐུ་ལ་བཤད་པས་ན་འོད་གསལ་འབྲས་བུའི་མཐར་ཐུག་ཏུ་ཁས་བླངས་པ་ལ་དགའ་ཞིང་ཞེས་པ་ལྟ་བུའི་དྲི་བ། དེ་ནས་ད་དྲི་བ་དེ་151་ནས་དྲི་བ་101་དེ་རེད། དྲི་བ་101་དེ། དེ་ནས་གཅིག་ལ་སོགས་པ་དེ་ཚོ། དྲི་བ་འགའ་ཞིག་ནི་ རང་ཉིད་ཀྱིས་མ་གོ་བས་ཟེར། པཎ་ཆེན་ཤཱནྟི་པས་ཁོ་རང་གིས་ཡག་པོ་མ་གོ་འདུག་ད་འདི་གཞན་དག་ཡང་གོ་གི་ཡོད་ཀྱི་མ་རེད་སྙམ་དུ་བྲིས་བཞག་པ་རེད་འདུག་ཟེར་བ་རེད། ལ་ལ་ནི་ཐུག་མེད་ཀྱིས་བྲིས་པ་ལྟ་བུར་སྣང་ཟེར་དུས་ཐུག་མེད་ཀྱིས་བྲིས་པ་ལྟ་བུ། དཔེར་ན་དྲི་བ་11པ་ལྟ་བུ་རེད། གསང་སྔགས་ལུགས་ཀྱི་བསྙེན་གནས་ལ་ཡི་དམ་གྱི་མགོན་པོ་མཆོག་ཡིན་ན་ལྷ་དེ་བདག་མདུན་གང་ཡིན་དང་། བདག་བསྐྱེད་ཡིན་ན་བྱ་རྒྱུད་ཀྱི་རང་གང་བདག་བསྐྱེད་མེད་པ་ཞིག་མདུན་བསྐྱེད་ཡིན་ན་རྣམ་རྒྱལ་སོགས་མ་བསྐྱེད་གོང་དུ་གསོ་སྦྱོང་གི་སྡོམ་པ་ལེན་པར་མཛད་དེ་ཅི་ཞེས་པ་ལྟ་བུའི་དྲི་བ་11པ་ལ་སོགས་པ་ལ་ལ་ནི་ཐུག་མེད་ཀྱིས་བྲིས་པ་ལྟ་བུར་སྣང་བས་ཟེར་བ་རེད། བྱས་ཙང་ད་དྲི་བ་བཞི་མ་གཏོགས་དེ་ནི་དྲི་བ་མང་ཆེ་བ་ཚིག་ལ་བྲིས་པ་ལྟ་བུ། སྣང་ཆུང་གིས་བྲིས་པ་ལྟ་བུ། རང་གིས་མ་གོ་དུས་གཞན་གོ་མཁན་ཡོད་ཀྱི་མ་རེད་བསམ་ནས་བྲིས་པ་ལྟ་བུ། ཐུག་མེད་ཀྱིས་བྲིས་པ་ལྟ་བུ་རེད་འདུག་ཡིན་དུས་སྐབས་ལ་ལན་གྱི་སྤྲོས་པ་ལ་རྩོལ་བ་མ་བྱས་ཤིང་ཟེར་ན་ད་ལན་བྲིས་ཡས་ཀྱི་དེ་ནི་འབད་རྩོལ་བྱེད་རྒྱུ་མ་བྱུང་གསུངས་པ་རེད། བསམ་པ་ད་ཡིན་ས་མ་རེད། རྩོལ་བ་ཡིན་ས་རེད། ལན་གྱི་སྤྲོས་པ་ལ་རྩོལ་བ་མ་བྱས་ཤིང་ཟེར་བ། རྩོལ་ད་ར་ཙ་ད་ཙ་ན་རྩོལ་ལ་རྩོལ། ཨ་ནི་ཁོང་གིས་ལན་བྲིས་ཡས་ཀྱི་གྲ་སྒྲིག་གང་མ་བྱས། ལན་བྲིས་ཡས་ཀྱི་འབད་རྩོལ་གང་མ་བྱས་ཟེར་བ་རེད། འོ་ད་འདི་ཚོ་རེད། ད་འདི་བ་ལ་ག་ལེ་ལྟ་རྒྱབ་པ་ཡིན་ན་ཨ་ནི་ཚིག་འབྲི་དྲི་བ། གཡས་ཆུང་གི་དྲི་བ། རང་མ་གོ་དུས་གཞན་གོ་གི་མ་རེད་ཟེར་བའི་དྲི་བ། ཐུག་མེད་ཀྱི་དྲི་བ་དེ་ཚོ་ཨ་ནི་རིགས་ག་སུ་རེད། ག་ག་གི་མི་བཙལ་ན་འགྲིག་གི་རེད། དོགས་པ་ཟུག་པའི་དྲི་བ་ཞིག་འདི་འདི་དང་འདི་རེད་བསམ་ནས་གསལ་པོ་བྱས་ནས། ཁོང་གིས་ཁོ་རང་གི་རྣམ་བཤད་ནང་ལ་ཡང་འདུག་ལ། པཎ་ཆེན་ངག་དབང་ཆོས་གྲགས་ཀྱིས་གསུངས་བཞིན་འདུག་དེ་རེད། སྙིགས་དུས་ཀྱི་སྐྱེས་བུ་ད་ཡིན་དེ་རེད། ཁྱེད་རང་བྲིས་ཡིན་ན་ཡང་རྗེས་མ་ག་རེ་དང་པོ་ད་དེ་ནས་ཆོ་མེད་པ་འདྲ་བོ་ཡིན་དུས་དྲི་བ་དེ་ཚོ་ཞེ་པོ་ཞེ་པོ་ཅིག་རྣམ་དཔྱོད་དང་ལྡན་པའི་དྲི་བ་འདྲ་བོ། དྲི་བ་ཇི་ཙམ་ཅིག་ལ་བེད་སྤྱོད་འདུག་མ་གཏོགས་གཞན་དག་དེ་ཚོ་ལ་བེད་སྤྱོད་གང་མི་འདུག་ཨ་ནི་གཡུག་བཞག་པ་ཡིན་གསུངས་པ་རེད། ཡིན་ན་ཡང་ད་དེ་ནི་གཡུག་བཞག་པ་ཡིན་ཟེར་གཡུག་བཞག་པ་རེད། ད་དེ་དེ་རྩོད་པ་མ་བྱས་ཟེར་བ་ད་དེ་རེད། དེ་རེད། དེ་ཡིན་དུས་དང་པོ་གཡུག་བཞག་པ་རེད་པ། དེ་རྒྱུ་མཚན་གཅིག་འདི་རེད། དེ་དང་པོ་དྲིས་ལན་ཀུན་མཁྱེན་གྱིས་མ་བརྩམས་ནས་དེ་གཡུག་བཞག་པའི་རྒྱུ་མཚན་གཅིག་འདི། ད་དྲི་བ་དེ་ཚོ་ཞེ་པོ་ཞེ་པོ་ཆོ་མེད་པ་ཡིན་དུས་གཡུག་བཞག་པ་འདྲ་བ་གཅིག་བྱས། གཉིས་པ་ལ་གཡུག་བཞག་པའི་དགོས་པ་གཉིས་པ་འདི་རེད། སྙིགས་དུས་ཀྱི་སྐྱེ་བོ་རང་སྐྱོན་མེ་ལོང་བསྟན་ཀྱང་མི་མཐོང་། གཞན་སྐྱོན་གནའ་དེང་མེད་ཀྱང་གསལ་བ་དག་གིས། ཕྱོགས་འཛིན་གྱི་ཅ་ཅོས་རང་གི་སེམས་ཀྱི་དོན་ལ་རིགས་ཤིག་བཏང་སྙོམས་སུ་བཞག་པ་ཡིན་ན་ཡང་ཟེར། ད་ལམ་སང་དྲི་བ་གི་ལན་མ་སྤྲད་ནས་བཞག་དགོས་པའི་རྒྱུ་མཚན་གཉིས་པ་དེ་བཤད་པ་རེད། སྙིགས་དུས་ཀྱི་སྐྱེ་བོ་ཟེར་ན་དེང་སང་དུས་སྙིགས་མའི་སེམས་ཅན་རེད་དེ་རེད། སྙིགས་དུས་ཀྱི་སྐྱེ་བོ་ཟེར་དུས་སྙིགས་མའི་སེམས་ཅན་དེ་ཚོ་གཤིས་ཀ་འདྲ་པོ་དེ་ག་འདྲ་ཡོད་རེད་ཟེར་ན། རང་སྐྱོན་གང་དང་གང་ཡིན་པ་དང་མཐོང་བར་བྱ་བའི་ཆེད་དུ་རང་གི་སྐྱོན་དེ་ཚོ་ལྟ་ཤོག་ཨ་ཟེར་ནས་མེ་ལོང་བསྟན་པ་ཡིན་ན་ཡང་རང་སྐྱོན་མི་མཐོང་། རང་གི་སྐྱོན་དེ་མཐོང་གི་མ་རེད་ཟེར་བ་རེད། རང་སྐྱོན་དེ་མཐོང་ཁག་པོ་ཡོད་ཡིན་ས་རེད། དཔེར་ན། ཨ་ནི་བུད་མེད་དེ་ཚོ་སྐྲ་བཟོ་བའི་སྐབས་ལ་ཉི་མ་རྟག་པར་གྱི་མེ་ལོང་མདུན་ལ་ཨ་ནི་སྐྲ་བཟོ་བསྡད་ཀྱི་ཡོད་རེད། སྐྲ་བཟོ་དུས་སོ་སོའི་བཟོ་ལྟ་འདྲ་པོ་དེ་མཐོང་གི་ཡོད་རེད་དེ། བཟོ་ལྟ་མཐོང་ནས་སྐྲ་དེ་བཟོ་རིན་ཆོག་པ་འདྲ་པོ་ཡོད་མ་རེད་དེ། རང་སྐྱོན་མ་མཐོང་ནས་སྐྲ་དེ་བཟོ་བསྡད་ཀྱི་ཡོད་རེད། དེ་ནང་བཞིན་དུས་སྙིགས་མའི་སྐྱེས་བུ་དེ་ཚོ་བསོད་ནམས་དམན་སོང་བ་ཡིན་དུས། རང་སྐྱོན་ཧ་གོ་བའི་ཆེད་དུ་མེ་ལོང་དང་འདྲ་བའི་ཐབས་ཤེས་ཅིག་བྱས་པ་ཡིན་ན་ཡང་རང་སྐྱོན་ཧ་གོ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་གཞན་ཡིན་ན་ཡང་སྙིགས་དུས་ཀྱི་སྐྱེས་བུ་དེ་ཚོ་གཞན་སྐྱོན་མཐོང་བ་ལ་སྣང་བྱེད་མིག་དང་འདྲ་བ་མེད་པ་ཡིན་ན་ཡང་གཞན་སྐྱོན་གསལ་བར་མཐོང་གི་ཡོད་རེད་ཟེར་བ་རེད། དེ་འདྲའི་རིགས་དེ་ཚོ་གི་མདུན་དུ་ཨ་ནི་བསྟན་བཅོས་སྡོམ་གསུམ་རབ་དབྱེ་གི་དྲི་བ་འདི་ལ་ལན་ཅིག་བྲིས་བཞག་པ་ཡིན་ན་ཕྱོགས་འཛིན་གྱི་ཅ་ཅོ་སོགས། ད་ང་ཚོ་ཀུན་མཁྱེན་གྱི་རྗེས་འཇུག་ཡིན། ཁོ་ཚོ་ཤར་ཕྱོགས་ཀྱི་རྗེས་འཇུག་རེད། སྡུག་ཅག་རེད། ང་ཚོ་ཡག་པོ་ཡིན་ཟེར་ན་ཕྱོགས་འཛིན་གྱི་ཟེར་ན་ད་ང་དང་ཁོ་ཟེར་བའི་དེ་ནས་ཕྱོགས་འཛིན་གྱི་ཅ་ཅོ། རང་གཞན་གྱི་རྒྱུད་བསྲེ་གི་ཐོག་ནས་ཟེར་ན། དེ་ནས་གཉིས་ཀ་ཁོང་ཁྲོ་སྐྱེ་རེས་བྱས་ནས་གཉིས་ཀ་གི་དེ་ནས་སེམས་རྒྱུད་བསྲེག་པར་འགྱུར་བའི་ཉེན་ཁ་བྱུང་བར་དོགས་ནས། རེ་ཞིག་དེ་གནས་སྐབས་ཀྱི་རིང་ལ་སྡོམ་གསུམ་རབ་དབྱེ་གི་དྲི་བ་ལ་ལན་མ་བྲིས་ནས་བཏང་སྙོམས་སུ་བཞག་པ་ཡིན་ཟེར་བ་རེད། དེ་འདྲའི་བཞག་བཞག་པ་ཡིན་ཟེར་བ་རེད། ད་ཡིན་ན་རྗེས་མ་མ་བྲིས་རང་བྲིས་ཐུབ་པ་རེད། ག་རེ་བྱས་པ་རེད་ཟེར་དུས། ལོག་ཕྱོགས་འདི་ལ་སྡང་བའི་སྐྱེས་བུ་འགའ་ཞིག་གིས་ཟེར། ཡིན་ན་ཡང་ ཨ་ནི་སྡོམ་གསུམ་རལ་པའི་ལུགས་མཆོག་འདི་ལ། ཤིན་ཏུ་སྡང་མི་དགེ་བའི་སྐྱེ་བོ་འགའ་ཞིག་གིས། པཎ་ཆེན་ཤཱཀྱ་གིས་དྲི་བའི་ཚིག་འདི་ཙམ་གྱིས་མགྲིན་པ་བཏེག་སྤོབས་པ་ཆེ་རུ་ཕྱིན་ནས། འོ་ད་ཡིན་ན་དྲི་བ་འདི་ཚོ་ལྟ་ཡོང་དུས་ག་ལ་ཆོས་དེ་སྡོམ་གསུམ་རལ་པའི་ཟེར་དེ་ཆོས་ཡོད་པ་ཅིག་རེད་མི་འདུག་གང་ཟག་དེ་ས་སྐྱ་པཎྜི་ཏ་ཟེར་མཁན་དེ་ད་ཆོས་ཡོད་པ་ཅིག་རེད་མི་འདུག་ཟེར་ནས་ཆོས་ལ་ཡང་སྨོད། གང་ཟག་ལ་ཡང་སྨོད། དེ་ལྟ་བུའི་ཆོས་དང་གང་ཟག་ལ་ཤིན་ཏུ་སྨོད་པའི་སྐབས་རེད། དེ་འདྲས་སྨོད་སོང་ན་ཨ་ནི། སྨོད་མཁན་གང་ཟག་དེ་ཚོའི་རྒྱུད་ལ་ཉེས་པ་ཤིན་ཏུ་ཆེན་པོ་འབྱུང་བར་མཐོང་ནས། ཨ་ནི་དེ་ལྟ་བུའི་ཆོས་དང་གང་ཟག་ལ་སྡང་ཤུགས་སྒོ་ནས་སྨད་པའི་གང་ཟག་དེ་དག་ཚར་བཅད་པའི་ཕྱིར་དུ་ཨ་ནི་དྲི་བ་འདི་ལན་སྤྲད་དགོས་ཐུག་སོང་ཞེས་ནི་རེད་དེ་རེད། དང་པོ་པཎ་ཆེན་ཤཱཀྱ་གིས་དྲི་བ་བཏང་དུས་ག་ལ། དེ་ནས་སྡོམ་གསུམ་ལ་མ་དགའ་མཁན་ཤོག་ཁག་ཡོངས་རྫོགས་སྤོབས་པ་ཞེ་པོ་ཆེར་ཕྱིན་པ་ཡིན་ས་རེད། སྡོམ་གསུམ་རལ་པའི་རྩོམ་ནས་སྡོམ་གསུམ་རལ་པའི་ལ་ཨ་ནི་ཅིག་ག་སོ་རེད་མ་དགའ་བའི་རྣམ་འགྱུར་སྟོན་མཁན་ཡོད་རེད་མ་གཏོགས་དངོས་སུ་དགག་པ་རྒྱག་མཁན་རྩ་ནས་མ་བྱུང་བ་ཡིན་ས་རེད། པཎ་ཆེན་ཤཱཀྱ་ཐུབ་པའི་སྔོན་ལ་ཚང་མ་ད་སྐྲག་ཐག་ཆོད་སོང་ཡིན་ས་རེད། ཨ་ནི་པཎ་ཆེན་ཤཱཀྱ་ཐུབ་པ་གིས་དྲི་བ་དེ་ཚོ་བཏོན་ཡོང་དུས་ག་ལ་སྡོམ་གསུམ་ལ་མ་དགའ་མཁན་པ་དེ་ཡོངས་རྫོགས་ད་དགའ་ནས་ད་འགྲིག་ཤག་འོ་ད་ཡིན་ན་ཞེ་པོ་ཅིག་ཡག་པོ་རེད་འདུག་བྱས་ཙང་ད་དྲི་བ་དེ་ཚོ་འཁྱེར་འགྲོ་ན་ཨ་ནི་སྡོམ་གསུམ་རལ་པའི་ལ་ཆོས་མེད་པ་ཅིག་ས་སྐྱ་པཎྜི་ཏའི་ཆོས་མེད་པ་ཅིག་ཆགས་འགྲོ་འདུག་ཟེར་བའི་ཨ་ནི་འུར་ཞེ་པོ་ཅིག་ལངས་དུས་ཨ་ནི་དེ་འདྲའི་མ་ཡོང་པའི་ཐབས་ཤེས་ལ་དེ་ནི་སྡོམ་གསུམ་རལ་པའི་དེ་བརྩམས་པ་ཡིན་ཟེར་བ་རེད། མ་རེད་རལ་པའི་དྲི་ལན་དེ། ལྷག་པར་དུ་སྡོམ་གསུམ་རལ་པའི་ལུགས་འདི་ལ་ཤིན་ཏུ་དད་ཀྱང་ཟེར་ན་ད་ཡང་སྡོམ་གསུམ་རལ་པའི་གི་ལུགས་འདི་ལ་སེམས་ནས་ཤིན་ཏུ་དད་པ་ཆེན་པོ་ཡོད་ན་ཡང་རང་པཎ་ཆེན་ཤཱཀྱ་ཐུབ་པའི་དྲི་བ་ལ་ལན་གྱི་རལ་པའི་འཇལ་བར་མ་ནུས་པའི་སྐྱེ་བོ་དེ་རྣམས་ད་དེ་ནས་པཎ་ཆེན་ཤཱཀྱ་ཐུབ་པའི་དྲི་བ་དེ་ཚོ་ནང་བཞིན་ཨ་ནི་སྡོམ་གསུམ་རལ་པའི་ལ་སྐྱོན་ཡོད་དང་སྐྱོན་ཡོད་ཀྱི་མ་རེད། ཡོད་ན་དཔེ་བསགས་ཀྱི་རེད་ཟེར་ཐེ་ཚོམ་གྱི་ལང་ལོང་དུ་གྱུར་པ་དག་ལ་ཨ་ནི་བསྟན་བཅོས་སྡོམ་གསུམ་རལ་པའི་ལ་སྐྱོན་མེད་པ་དང་། རྩོམ་པ་པོ་ཆོས་རྗེ་ས་སྐྱ་པཎ་ལ་སྐྱོན་མེད་པའི་ངེས་པ་དེ་ཡིད་ཆེས་སྐྱེས་པའི་སྒོ་ནས་ཐེ་ཚོམ་གྱི་རང་ལུགས་ཐེ་ཚོམ་ཅན་གྱི་གང་ཟག་དེ་རྣམས་རྗེས་སུ་གཟུང་བར་བྱེད་པའི་ཆེད་དུ་ཨ་ནི་ཡང་དྲི་ལན་འདི་བརྩམས་པ་ཡིན་ཟེར་བ། ད་དྲི་ལན་བརྩམས་པའི་དགོས་པ་གཉིས་པ་དེ་རེད། དགོས་པ་གསུམ་པ། རྗེས་འབྲང་དག་གིས་ལན་སྨྲ་བར་མ་ནུས་སོ་ཟེར་དུས་ཡང་ད། པཎ་ཆེན་ཤཱཀྱ་ཐུབ་ཀྱིས་སྡོམ་གསུམ་ལ་དྲི་བ་འདི་བཏང་པ་རེད་དེ། སྡོམ་གསུམ་གྱི་རྗེས་འབྲང་སུ་གང་གིས་ཀྱང་སྡོམ་གསུམ་རལ་པའི་འདི་ལ་རལ་པའི་དྲི་བ་ལ་ལན་སྤྲད་མ་སོང་ཟེར་བའི་ལན་སྨྲ་བར་མ་ནུས་སོ་ཞེས་པའི་མགྲིན་པ་བསྒྲིགས་ནས་སྐད་བརྒྱབ་ནས་ལབ་མཁན་རྣམས་ཀྱི་རྐྱེན་བྱས་ནས། ཨ་ནི་ད་སྡོམ་གསུམ་རལ་པའི་གི་དྲི་བ་ལ་ལན་སྤྲད་པ་ཡིན་གསུངས། བྱས་ཙང་དུས་ད་ནི་དེ་ནས་ཁོ་བོས་ཟེར་ན། དེ་ནས་རྩོམ་པ་པོ་ཀུན་མཁྱེན་ཆེན་པོ་ཁོ་བོས་དྲི་ཚིག་གི་ལན་རིམ་པ་བཞིན་དུ་སྨྲ་བ་འདི་ལ་སོགས། པཎ་ཆེན་ཤཱཀྱ་ཐུབ་ཀྱིས་དྲིས་བཤད་པའི་དྲི་ཚིག་དེ་ཚོ་ལ་ལན་ནི་རིམ་པ་བཞིན་དུ་སྨྲ་བ་འདི་ལ། འདིར་དབུས་གཙང་ཁམས་གསུམ་གྱི་མཁས་པ། དེ་ནས་ཡིན་མཁན་སྒོས་སུ་ལུང་དང་ལུང་ལ་རྒྱུས་ཡོད་མཁན་རིག་པ་མཁྱེན་མཁན་བློ་གཟུ་བོར་གནས་པ་དག་གིས་ཚུལ་བཞིན་དུ་དཔྱོད་ཅིག་ཟེར་ན་ད་ཚུལ་བཞིན་དུ་དེ་ནི་ཁོང་གི་ལན་དེ་ཏག་ཏག་འདི་འགྲོ་དང་མ་འགྲོ་དེ་ཁྱེད་ཚོ་བལྟ་དགོས་གསུངས་པ་རེད། ལགས་སོ།